དེ་དག་སོ་སོར་སྦྱིན་ལ་སོགས་ཞེས་པའི་སྐབས་སུ་གོ་སྒྲུབ་ཀྱི་མཚན་ཉིད་བཤད་པ། ཕར་ཕྱིན་དྲུག་གི་མཐའ་དཔྱད་པ་དང་ས་བཅད་གཉིས་ཡོད་པའི་ནང་ནས་དང་པོ་གོང་དུ་སོང་ནས་གཉིས་པ། ཕར་ཕྱིན་དྲུག་གི་མཐའ་དཔྱད་པ་ལ་རྩ་བའི་ས་བཅད་10། ཕར་ཕྱིན་དྲུག་གི་གྲངས་ངེས་བཤད་པ། མཚན་ཉིད་བཤད་པ། གོ་རིམ་བཤད་པ། ངེས་ཚིག་བཤད་པ། ཡོན་ཏན་གོམས་བྱ་བཤད་པ། རབ་དབྱེ་བཤད་པ། བསྡུ་བ་བཤད་པ། མི་མཐུན་ཕྱོགས་བཤད་པ། ཡོན་ཏན་བཤད་པ། ཕན་ཚུན་རྣམ་ངེས་བཤད་པ་དང་10ཡོད་པའི་ནང་ནས་དང་པོ། ཕར་ཕྱིན་དྲུག་གི་གྲངས་ངེས་དང་ཕར་ཕྱིན་དྲུག་གི་མཚན་ཉིད་བཤད་པ་གོང་དུ་སོང་ནས། ད་གསུམ་པ་ཕར་ཕྱིན་དྲུག་གི་གོ་རིམ་ནི། ད་ཕར་ཕྱིན་དྲུག་བཤད་དུས་དང་པོ་སྦྱིན་པ། དེ་ནས་ཚུལ་ཁྲིམས། དེ་ནས་བཟོད་པ། དེ་ནས་བརྩོན་འགྲུས། དེ་ནས་བསམ་གཏན། དེ་ནས་ཤེས་རབ་བཤད་ཡོད་རེད། དེ་གོ་རིམ་ག་འདྲ་ཞིག་ག་རེ་བཞག་པ་རེད་ཟེར་དུས། ཕར་ཕྱིན་སྔ་མ་སྔ་མ་ལ་བརྟེན་ནས་ཕར་ཕྱིན་ཕྱི་མ་ཕྱི་མ་ལ་འབྱུང་བ་ཡིན་དུས། ཨ་ནི་སྐྱེ་བའི་རིམ་པའི་དབང་དུ་བཞག་པ་རེད་ཟེར་བ་རེད། སྦྱིན་པ་ཡག་པོ་བཏང་ཐུབ་ཀྱི་ཡོད་ན་དེ་ནི་ཚུལ་ཁྲིམས་སྲུང་ཐུབ་ཀྱི་རེད། ཚུལ་ཁྲིམས་ཡག་པོ་སྲུང་ཐུབ་ཀྱི་ཡོད་ན་དེ་ནི་བཟོད་པ་ཡང་སྒོམ་ཐུབ་ཀྱི་རེད། བཟོད་པ་ཡག་པོ་སྒོམ་ཐུབ་ན་ཨ་ནི་བརྩོན་འགྲུས་ཡག་པོ་ཡོང་གི་རེད། བརྩོན་འགྲུས་ཡག་པོ་ཡོད་ན་བསམ་གཏན་ཡོད། བསམ་གཏན་ཡོད་ན་ཤེས་རབ་ཡོད་པ་ཡིན་དུས། ཨ་ནི་སྔ་མ་སྔ་མ་ལ་བརྟེན་ནས་ཕྱི་མ་ཕྱི་མ་སྐྱེ་བའི་རིམ་པའི་དབང་དུ་བྱས་ནས། ཨ་ནི་སྦྱིན་པ་ནས་བཟུང་ནས་ཤེས་རབ་ཀྱི་བར་དུ་གོ་རིམ་བཞག་པ་རེད་ཟེར་བ་རེད། སྦྱིན་པས་རྒྱུ་ནོར་ལོངས་སྤྱོད་ལ་མ་ཆགས་ན། ཨ་ནི་ཚུལ་ཁྲིམས་ཡག་པོ་ཅིག་ལེན་ཐུབ་ཀྱི་ཡོད་རེད། ཚུལ་ཁྲིམས་ཡག་པོ་ཅིག་ཡོད་པ་ཡིན་ན། ཨ་ནི་བཟོད་པ་ཡག་པོ་སྒོམ་ཐུབ་ཀྱི་ཡོད་རེད་ཟེར་བ་རེད། ད་བཟོད་པ་སྒོམ་ཐུབ་ཀྱི་ཡོད་ན་དགེ་བ་ག་འདྲ་ཅིག་བསྒྲུབ་ན་ཡང་ཡག་པོ་སྒྲུབ་ཐུབ་ཀྱི་ཡོད་རེད། དེའི་བརྩོན་འགྲུས་དེ་ཡོང་གི་ཡོད་རེད། བརྩོན་འགྲུས་ཡག་པོ་ཡོད་པ་ཡིན་ན་རང་བཞིན་གྱིས་ཏིང་ངེ་འཛིན་སྐྱེ། ཏིང་ངེ་འཛིན་ལ་མཉམ་པར་བཞག་བཞག་པ་ན་གནས་ལུགས་རྟོགས་པའི་ཤེས་རབ་ཡོང་གི་ཡོད་རེད། བྱས་ཙང་སྔ་མ་སྔ་མ་ལ་བརྟེན་ནས་ཟེར། ད་སྔ་མ་སྦྱིན་པ་ལ་བརྟེན་ནས་ཚུལ་ཁྲིམས། ཚུལ་ཁྲིམས་ལ་བརྟེན་ནས་བཟོད་པ། བཟོད་པ་ལ་བརྟེན་ནས་བརྩོན་འགྲུས། བརྩོན་འགྲུས་ལ་བརྟེན་ནས་བསམ་གཏན། བསམ་གཏན་ལ་ཤེས་རབ་བྱུང་བ་ཡིན་དུས། ཨ་ནི་སྔ་མ་སྔ་མ་དེ་ཚོ་རྒྱུ། ཕྱི་མ་ཕྱི་མ་དེ་འབྲས་བུ་ཡིན་དུས། སྔ་མ་སྔ་མ་ལ་བརྟེན་ནས་ཕྱི་མ་ཕྱི་མ་ལ་སྐྱེ་བའི་རིམ་པའི་དབང་དུ་བྱས་ནས་ཕར་ཕྱིན་དྲུག་གོ་རིམ་བཞག་པ་རེད། ཡང་ན་དམན་པ་དང་མཆོག་གི་གནས་པའི་གོ་རིམ་ཟེར་ན། ཨ་ནི་དེ་ནི་ག་སོ་རེད། ཚུལ་ཁྲིམས་ལ་ལྟོས་ན་སྦྱིན་པ་དེ་དགེ་བ་དམན་པ་སྐྱོ་བ་ཡིན་དུས། ཨ་ནི་དང་པོར་སྦྱིན་པ་བཞག་དེ་ནས་ཚུལ་ཁྲིམས་བཞག་པ་རེད་ཟེར་བ་རེད། ཨ་ནི་བཟོད་པ་ལ་ལྟོས་ན་ཚུལ་ཁྲིམས་ཀྱི་དགེ་བ་དེ་ཏོག་ཙམ་དགེ་བ་སྐྱོ་བ་ཡིན་དུས། དེ་ནས་ཚུལ་ཁྲིམས་བཞག་དེ་ནས་བཟོད་པ་བཞག་རེད། ཡང་བརྩོན་འགྲུས་ལ་ལྟོས་ན་བཟོད་པའི་དགེ་བ་དེ་དམན་པ་ཡིན་དུས། དེ་ནས་དང་པོར་བརྩོན་འགྲུས། དེ་ནས་དང་པོ་བཟོད་པ། དེ་ནས་བརྩོན་འགྲུས་བཞག་པ་རེད་ཟེར། ད་བསམ་གཏན་ལ་ལྟོས་ན་བརྩོན་འགྲུས་ཀྱི་དགེ་བ་དེ་དམན་པ་ཡིན་དུས། ཨ་ནི་དང་པོར་དེ་ནས་བརྩོན་འགྲུས། དེ་ནས་བསམ་གཏན་བཞག་རེད། ཤེས་རབ་ལ་ལྟོས་ན་བསམ་གཏན་གྱི་དགེ་བ་དེ་དམན་པ་ཡིན་དུས། དེ་ནས་དང་པོར་བསམ་གཏན། དེ་ནས་ཤེས་རབ་བཞག་པ་རེད། མདོར་ན་སྔ་མ་སྔ་མ་དེ་ཚོ། ཕར་ཕྱིན་སྔ་མ་སྔ་མ་དེ་ཚོ་དགེ་བ་དམན་པ། ཕར་ཕྱིན་ཕྱི་མ་ཕྱི་མ་དེ་ཚོ་དགེ་བ་མཆོག་རེད་ཟེར་བ་རེད། དཔེར་ན་སྦྱིན་པ་ལ་ལྟོས་ན་ཚུལ་ཁྲིམས་དགེ་བ་མཆོག་སྦྱིན་པ་དམན། ཚུལ་ཁྲིམས་ལ་ལྟོས་ན་དེ་ནས་བཟོད་པ་དགེ་བ་མཆོག་དེ་ནས་དེ་ག་ས་རེད། ཚུལ་ཁྲིམས་དགེ་བ་དམན། ཡང་དེ་ནས་བརྩོན་འགྲུས་ལ་ལྟོས་ན་བཟོད་པ་དགེ་བ་མཆོག་མ་རེད། བརྩོན་འགྲུས་ལ་ལྟོས་ན་བཟོད་པ་དགེ་བ་དམན། དེ་ནས་བརྩོན་འགྲུས་དེ་དགེ་བ་མཆོག་བསམ་གཏན་ལ་ལྟོས་ན་དེ་ནས་བརྩོན་འགྲུས་དགེ་བ་དམན། བསམ་གཏན་དགེ་བ་མཆོག་ཤེས་རབ་ལ་ལྟོས་ན་བསམ་གཏན་དགེ་བ་དམན། ཤེས་རབ་དགེ་བ་མཆོག་ཡིན་དུས། དེ་ནི་སྔ་མ་སྔ་མ་རྣམས་དམན་པ། ཕྱི་མ་ཕྱི་མ་རྣམས་མཆོག་ཏུ་གནས་པའི་གོ་རིམ་རེད་ཟེར་བ། མདོར་ན། དེ་ནི་ཕར་ཕྱིན་དྲུག་གི་ནང་ནས་ད་དགེ་བ་དམན་ཤོས་དེ་སྦྱིན་པ། དེ་ལས་དེ་ནི་ཏོག་ཙམ་དྲག་ག་ཅིག་དེ་ནི་ཚུལ་ཁྲིམས། དེ་ལས་ཏོག་ཙམ་དྲག་ག་ཅིག་བཟོད་པ། དེ་ལས་ཏོག་ཙམ་དྲག་ག་ཅིག་བརྩོན་འགྲུས། དེ་ལས་ཏོག་ཙམ་དྲག་ག་ཅིག་བསམ་གཏན། ཨ་ནི་ཡག་ཤོས་དེ་ཤེས་རབ་རེད་ཟེར་བ་རེད། བྱས་ཙང་དམན་པ་དང་མཆོག་ཏུ་གནས་པའི་གོ་རིམ་དང་། རགས་པ་དང་ཕྲ་བའི་གོ་རིམ་ཟེར་དུས་ཕར་ཕྱིན་དྲུག་གི་ནང་ནས་སྔ་མ་སྔ་མ་དེ་ཚོ་རགས་པ་ཟེར་ན་རྟོགས་སླ་བ་དང་བརྗེད་སླ་བ་ཡོད་རེད། སྔ་མ་སྔ་མ་དེ་ཚོ་རགས་པ་ཟེར་ན་བརྗེད་ལས་སླ་པོ། རྟོགས་ལས་སླ་པོ་ཡོད་དུས་རགས་པ། དེ་ནས་ཕྱི་མ་ཕྱི་མ་དེ་ཚོ་བརྗེད་ཁག་རྟོགས་ཁག་ཡོད་དུས། དེ་ནི་ཕྲ་བའི་རིམ་པ་རེད། དཔེར་ན། ཚུལ་ཁྲིམས་ལ་ལྟོས་ན་སྦྱིན་པ་དེ་ཞེ་དྲག་གི་གཏོང་ལས་སླ་ཡོད་རེད་ལ་བརྗེད་ལས་སླ་ཡོད་རེད། དེ་ནི་སྦྱིན་པ་ལ་ལྟོས་ན་ཚུལ་ཁྲིམས་དེ་ཞེ་དྲག་བརྗེད་ཁག་ཡོད་རེད། བྱས་ཙང་སྦྱིན་པ་དང་ཚུལ་ཁྲིམས་ཟེར་ཏེ་ཕྲ་རགས་ཀྱི་གོ་རིམ་བྱས་པ་རེད་ཟེར་བ་རེད། ཡང་ ཚུལ་ཁྲིམས་དང་བཟོད་པ་ལ་གཏུགས་ན། ཚུལ་ཁྲིམས་དེ་ཞེ་དྲག་དགེ་བ་བྱེད་སླ་བ། རྟོགས་སླ་བ། ཉམས་སུ་ལེན་སླ་ཡོད་རེད་དེ། བཟོད་པ་དེ་ཞེ་དྲག་དཀའ་ལས་ཁག་ཡོད་རེད། བྱས་ཙང་ཚུལ་ཁྲིམས་བཟོད་པ་བྱུང་བ་རེད། བཟོད་པ་དང་བརྩོན་འགྲུས་གཉིས་བྱས་པ་ཡིན་ན། བཟོད་པ་དེ་ཞེ་དྲག་གི་དགེ་བ་བྱེད་སླ་བ། རྟོགས་སླ་བ་ཡོད་རེད། ཨ་ནི་བརྩོན་འགྲུས་དེ་ཞེ་དྲག་བྱེད་ཁག་པ། རྟོགས་ཁག་པ་ཡོད་དུས་ཨ་ནི་བཟོད་པ་བརྩོན་འགྲུས་བྱུང་བ་རེད། བརྩོན་འགྲུས་དང་བསམ་གཏན་ཟེར་དུས། བརྩོན་འགྲུས་དེ་ཞེ་དྲག་བྱེད་སླ་བ། རྟོགས་སླ་བ་ཡོད་རེད། བསམ་གཏན་དེ་རྟོགས་དཀའ་བ། བྱེད་དཀའ་བ་ཡོད་རེད། བྱས་ཙང་བརྩོན་འགྲུས་བསམ་གཏན། བསམ་གཏན་དང་ཤེས་རབ་གཉིས་བྱས་ན། བསམ་གཏན་དེ་རྟོགས་སླ་བ། བྱེད་སླ་བ་ཡོད་རེད། ཨ་ནི་ཤེས་རབ་དེ་རྟོགས་དཀའ་བ། བྱེད་ཁག་པོ་ཞེ་པོ་ཡོད་རེད་ཟེར་བ་རེད། བྱས་ཙང་སྔ་མ་སྔ་མ་རྣམས་རགས་པ་རེད། ག་རེ་ཟེར་ན་ཕར་ཕྱིན་སྔ་མ་སྔ་མ་རགས་པ་རེད། ག་རེ་ཟེར་ན་བྱེད་སླ་པོ་རྟོགས་སླ་པོ་ཡོད་རེད། ཕར་ཕྱིན་ཕྱི་མ་ཕྱི་མ་རྣམས་ཕྲ་བ་རེད། ག་རེ་ཟེར་ན་བྱེད་དཀའ་བ་རྟོགས་དཀའ་བ་ཡིན་དུས་ཕྲ་རགས་ཀྱི་གོ་རིམ་དབང་དུ་བྱས་ནས་གསུངས་པ་རེད་ཟེར་བ་རེད། དེ་འདྲ་ཡིན་པའི་མངོན་རྟོགས་རྒྱན་ལས་སྔ་མ་ལ་བརྟེན་ཕྱི་མ་སྐྱེ་ཟེར་ནས། ཕར་ཕྱིན་སྔ་མ་སྔ་མ་ལ་བརྟེན་ནས་ཕར་ཕྱིན་ཕྱི་མ་རྣམས་སྐྱེ་བ་ཡིན་དུས། ཨ་ནི་སྐྱེ་བའི་རིམ་པ་རེད་ཟེར་བ་རེད། ཡང་ན་ཕར་ཕྱིན་སྔ་མ་སྔ་མ་རྣམས་དགེ་བ་དམན། ཕར་ཕྱིན་ཕྱི་མ་རྣམས་དགེ་བ་མཆོག་ཏུ་གནས་པའི་ཕྱིར་ན། ཨ་ནི་མཆོག་དམན་གྱི་གོ་རིམ་རེད། ཡང་ན་ཕར་ཕྱིན་སྔ་མ་སྔ་མ་རྣམས་རགས་པ་སྟེ་བྱེད་དཀའ་བ་རྟོགས་དཀའ་བ། ཕར་ཕྱིན་ཕྱི་མ་གཉིས་པ་རྣམས་ཕྲ་བ་སྟེ་བྱེད་དཀའ་བ་རྟོགས་དཀའ་བ་ཡིན་དུས་ཕྲ་རགས་ཀྱི་གོ་རིམ་རེད། བྱས་ཙང་དེ་དག་རིམ་པར་བསྟན་པ་ཡིན། དེ་ལྟ་བུའི་སྐྱེ་བའི་རིམ་པ། མཆོག་དམན་གྱི་རིམ་པ། ཕྲ་རགས་ཀྱི་རིམ་པ་དེ་དག་གི་སྒོ་ནས་ཕར་ཕྱིན་དྲུག་གི་རིམ་པ་བཞིན་དུ་བསྟན་པ་ཡིན་ཟེར་བ། སྦྱིན་པ་ནས་བཟུང་ནས་ཤེས་རབ་ཀྱི་བར་དུ། འོ་འདི་གི་གོ་རིམ་བཤད་པ་རེད། ད་བཞི་པ་ངེས་ཚིག་ཟེར་སྒྲ་བཤད་རེད། དང་པོ་སྦྱིན་པའི་སྒྲ་བཤད་རེད། དཱན་དོར་བ་ལ་འཇུག་པའི་ཟེར། དཱན་ཟེར་དེ་མར་གཡུག་ཡས་ཀྱི་དོན་དག་རེད་ཟེར། དཱན་ཟེར་ན་མར་གཡུག་བྱ་བའི་དོན་དག་ཡིན་དུས། དེ་ནི་དབུལ་བ་དོར་བས་ན་ཟེར་ན། དེ་ནི་ནོར་མེད་པའི་དཀའ་ངལ་དེ་གཡུག་པར་བྱེད་པ་ཡིན་དུས་ཨ་ནི་སྦྱིན་པ་ཟེར་གྱི་རེད་ཟེར་བ་རེད། ད་སྤྲད་ས་དེ་གི་གནས་སྐབས་ནོར་མེད་པའི་དཀའ་ངལ་དེ་གཡུག་འགྲོ་གི་རེད། ཨ་ནི་སྤྲོད་མཁན་དེ་མ་འོངས་པ་ན་ནོར་མེད་པའི་དཀའ་ངལ་དེ་གཡུག་འགྲོ་གི་ཡོད་རེད། བྱས་ཙང་མདོར་ན་དབུལ་བ་དོར་བར་བྱེད་པས་ན་ཟེར་དུས་ནོར་མེད་པའི་དཀའ་ངལ་དེ་གཡུག་པར་བྱེད་པས་ན་སྦྱིན་པ་ཟེར་གྱི་རེད་ཟེར་བ། ཤིལ་བསིལ་བ་ལ་འཇུག་པས་ཟེར་ན་ཤིལ་ཟེར་དེ་བསིལ་པོ་ཞེ་པོ་ཡོད་པའི་དོན་དག་རེད་ཟེར་བ་རེད། གནམ་གཤིས་བསིལ་པོ་ནང་བཞིན་བསིལ་བའི་དོན་དག་རེད། དེ་རེད། བྱས་ཙང་ཨ་ནི་ཉོན་མོངས་པའི་ཚ་གདུང་། ཨ་ནི་ཉོན་མོངས་པའི་ད་ཉོན་མོངས་པ་ལ་བརྟེན་ནས་བྱུང་བའི་འབྲས་བུ་དེ་ཚ་བའི་གདུང་བ་རེད། ད་ཚ་བའི་དཀའ་ངལ་ལྟ་བུ་རེད། ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ལྟ་བུའི་ཉོན་མོངས་པའི་རྒྱུ་བྱས་པ་ལ་བརྟེན་ནས་བྱུང་བའི་འབྲས་བུ་དེ་ཚ་བའི་གདུང་བ་རེད། དེ་ལྟ་བུའི་ཚ་བའི་གདུང་བ་ལས་བསིལ་བར་བྱེད་པ་ཡིན་དུས་ཚུལ་ཁྲིམས་ཟེར་གྱི་རེད་ཟེར་གྱི་རེད། ཨ་ནི་བཟོད་པ་ཁྲོ་བ་བཟོད་པས་ན་བཟོད་པ་ཟེར་ན། ཁོང་ཁྲོ་བ་བཟོད་པས་ན་ཁོང་ཁྲོ་ལ་བཟོད་བསྲན་བྱེད་པ་ཡིན་དུས་བཟོད་པ་ཟེར་གྱི་རེད་ཟེར་གྱི་རེད། ད་ཁོང་ཁྲོ་དེ་ཡར་རྒྱས་གཏང་གི་ཡོད་མ་རེད། ཁྲོ་བ་བཟོད་པས་ན་ཟེར་དུས་ཁོང་ཁྲོ་དེ་ཡར་འབུར་མ་བཅུག་པར་མནན་བཞག་པར་བྱེད་པ་ཡིན་དུས་བཟོད་པ་ཟེར་གྱི་རེད་ཟེར་གྱི་རེད། དགེ་བ་མཆོག་ལ་སྦྱོར་བས་ན་བརྩོན་འགྲུས་ཟེར་དུས། དེ་དགེ་བ་མཆོག་དེ་ནས་བྱེད་བཅུག་མཁན་ཡིན་དུས་བརྩོན་འགྲུས་ཟེར་གྱི་རེད་ཟེར་བ་རེད། དགེ་བ་མཆོག་ལ་སྦྱོར་བ། དགེ་བ་ཡག་ཤོས་དེ་བྱེད་བཅུག་མཁན་ཡིན་དུས་བརྩོན་འགྲུས། ཡིད་དམིགས་པ་ལ་འཛིན་པས་ན་སེམས་དེ་དམིགས་པའི་སྟེང་དུ་བསྡད་བཅུག་མཁན་ཡིན་དུས་བསམ་གཏན་ཟེར་གྱི་རེད་ཟེར་བ་རེད། དོན་དམ་པའི་ཡུལ་གྱི་གནས་ལུགས་ཟེར་ན། ཨ་ནི་ཆོས་ཀྱི་གནས་ལུགས་རེད། ཆོས་ཀྱི་གནས་ལུགས་ཤེས་མཁན་ཡིན་དུས་ཤེས་རབ་ཟེར་གྱི་རེད་ཟེར་བ་རེད། བྱས་ཙང་འདི་ཚོ་ཕར་ཕྱིན་དྲུག་གི་སྒྲ་བཤད་རེད་ཟེར་བ་རེད། དེ་ཉིད་མདོ་སྡེ་རྒྱན་ལ་གསུངས་པ་རེད། དབུལ་བ་དོར་བར་བྱེད་པ་དང་ཟེར་ན་སྦྱིན་པའི་སྒྲ་བཤད་རེད། ཨ་ནི་ནོར་མེད་པའི་དཀའ་ངལ་དེ་གཡུག་པར་བྱེད་པས་ན་སྦྱིན་པ། ཨ་ནི་ད་ཚུལ་ཁྲིམས་ཉམས་པའི་རྐྱེན་གྱིས་བྱུང་བའི་ཚ་བའི་དཀའ་ངལ་དེ། དེ་ནི་བསིལ་བར་བྱེད་པའམ་མེད་པར་བྱེད་པ་ཡིན་དུས། དེ་ནི་ཚུལ་ཁྲིམས་ཟེར་གྱི་རེད་ཟེར་བ་རེད། ཁྲོ་བ་བཟོད་པ། ཁོང་ཁྲོ་ཡར་སྐྱེ་མ་བཅུག་པ་མར་མནན་བཞག་པར་བྱེད་མཁན་ཡིན་དུས། དེ་ནི་བཟོད་པ་ཟེར་གྱི་རེད་ཟེར་བ་རེད། མཆོག་སྦྱོར་བ་ཟེར་དགེ་བ་ཡག་ཤོས་དེ་བྱེད་བཅུག་མཁན་ཡིན་དུས་བརྩོན་འགྲུས། ཡིད་འཛིན་ཟེར་ན་སེམས་དམིགས་པའི་སྟེང་དུ་བསྡད་བཅུག་མཁན་ཡིན་དུས་བསམ་གཏན། དོན་དམ་ཤེས་ཕྱིར་ཟེར་ན་ཆོས་ཀྱི་གནས་ལུགས་ཤེས་མཁན་ཡིན་དུས་ཤེས་རབ་ལབ་རེད། སྒྲ་བཤད་ད་འདི་སྒྲ་བཤད་རེད། ད་ལྔ་པ། ཡོན་ཏན་གོམས་པར་བྱ་བ་ལ་དངོས་པོ་ལ་བརྟེན་ནས་ཕར་ཕྱིན་དྲུག་ཉམས་སུ་ལེན་པ། ཡིད་ལ་བྱེད་པ་ལ་བརྟེན་ནས་ཕར་ཕྱིན་དྲུག་ཉམས་སུ་ལེན་པ། བསམ་པ་ལ་བརྟེན་ནས་ཕར་ཕྱིན་དྲུག་ཉམས་སུ་ལེན་པ། ཐབས་ལ་བརྟེན་ནས་ཕར་ཕྱིན་དྲུག་ཉམས་སུ་ལེན་པ། དབང་འབྱོར་བ་ལ་བརྟེན་ནས་སྒོམ་པ་སྟེ་ཕར་ཕྱིན་དྲུག་ཉམས་སུ་ལེན་པ་དང་ལྔ་ཡོད་པ་ལས་དང་པོ། ཨ་ནི་དངོས་པོ་ལ་བརྟེན་ནས་ཕར་ཕྱིན་དྲུག་དེ་ནས་སྒོམ་པ་ལ་རྩ་བའི་ས་བཅད་དེ་ཡང་ནང་གསེས་ཀྱི་རྩ་བའི་ས་བཅད་བཞི་ཙམ་ཡོད་རེད། རྒྱུ་ལ་བརྟེན་པ། རྣམ་པར་སྨིན་པ་ལ་བརྟེན་པ། དེ་ནས་སྨོན་ལམ་ལ་བརྟེན་པ། སོ་སོར་བརྟགས་པའི་སྟོབས་ལ་བརྟེན་པ་བཞི་ཡོད་རེད་ཟེར་བ་རེད། ད་དེ་ན་རིམ་པ་བཤད་ཡ་རེད། མདོར་ན། དངོས་པོ་ལ་བརྟེན་པ་ཟེར་དང་པོ་དངོས་པོ་ལ་བརྟེན་པ་རེད། དངོས་པོ་ལ་བརྟེན་ནས་ཕར་ཕྱིན་དྲུག་སྒོམ་པ། ཕར་ཕྱིན་དྲུག་ཉམས་སུ་ལེན་པ་རེད། དེ་ལ་ནང་གསེས་བཞི་ཡོད་རེད། བཞིའི་ནང་ནས་དང་པོ་དེ་ཤེས་དགོས་རེད། རྒྱུ་རིགས་ཀྱི་སྟོབས་ཀྱིས་ཕ་རོལ་ཏུ་ཕྱིན་པ་རྣམས་སྒྲུབ་པ་ཟེར་ན། རང་གི་སེམས་ཐོག་ཏུ་དེ་ནི་རང་བཞིན་གནས་རིགས་ཡོད་པའི་རྐྱེན་གྱིས། དེ་ནི་ཕ་རོལ་ཏུ་ཕྱིན་པ་དྲུག་རྣམས་ཉམས་སུ་ལེན་པ་དེ་རྒྱུ་ལ་བརྟེན་པ་ཟེར་མཁན་དེ་རེད་ཟེར་བ་རེད། ད་ནི་རྒྱུ་རིགས་ཀྱི་སྟོབས་ཀྱིས་ཕ་རོལ་ཏུ་ཕྱིན་པ་རྣམས་སྒྲུབ་པ་ཟེར་ན། རང་རྒྱུད་ལ་དེ་ནས་སངས་རྒྱས་ཀྱི་རིགས་རང་བཞིན་གནས་རིགས་ཡོད་པའི་སྟོབས་ཀྱིས་སྦྱིན་པ་ལ་སོགས་ཕ་རོལ་ཏུ་ཕྱིན་པ་དྲུག་པོ་རྣམས་ཉམས་སུ་ལེན་པ་དེ་རྒྱུ་ལ་བརྟེན་པ་ཟེར་མཁན་དེ་རེད་ཟེར་བ་རེད། ད་དང་པོ་དེ་རེད། དེ་ནས་ལུས་ཕུན་སུམ་ཚོགས་པའི་སྟོབས་ཀྱིས་ཟེར་ན། རང་ལ་ལུས་ཕུན་སུམ་ཚོགས་པ་མིའི་ལུས་ལྟ་བུ་དང་ལྷ་ཡི་ལུས་ལྟ་བུ་ཡོད་པའི་སྟོབས་ཀྱིས་སྦྱིན་པ་ལ་སོགས་ཕ་རོལ་ཏུ་ཕྱིན་པ་དྲུག་སྒྲུབ་པ་སྟེ་ཉམས་སུ་ལེན་པ་དེ་རྣམ་སྨིན་ལ་བརྟེན་པ་རེད་ཟེར་བ་རེད། ཨ་ནི་སྔོན་གྱི་སྨོན་ལམ་གྱི་སྟོབས་ཀྱིས་ད་ལྟ་སྦྱིན་པ་ལ་སོགས་ཕ་རོལ་ཏུ་ཕྱིན་པ་དྲུག་པོ་རྣམས་སྒྲུབ་པ་སྟེ་ཉམས་སུ་ལེན་པ་དེ་སྨོན་ལམ་ལ་བརྟེན་པ་རེད་ཟེར་བ་རེད། ཨ་ནི་མི་མཐུན་ཕྱོགས་དང་གཉེན་པོའི་སྐྱོན་ཡོན་སོ་སོར་བརྟགས་ནས་ཏེ། ཤེས་རབ་ཀྱིས་དེ་ནས་མི་མཐུན་ཕྱོགས་སེར་སྣ་ལ་སོགས་པའི་སྐྱོན། དེ་ནས་གཉེན་པོ་སྦྱིན་པ་ལ་སོགས་པ་ཡོན་ཏན་གང་དང་གང་ཡིན་པ་དེ་ཚོ་ཧ་གོ་བར་བྱས་ནས། དེ་ནས་ཕ་རོལ་ཏུ་ཕྱིན་པ་དྲུག་པོ་རྣམས་སྒྲུབ་པ་སྟེ་ཉམས་སུ་ལེན་པ་དེ་སོ་སོར་བརྟགས་པའི་སྟོབས་ལ་བརྟེན་པ་ཟེར་མཁན་དེ་རེད་ཟེར་བ་རེད། མདོར་ན་དེ་རྒྱུ་ལ་བརྟེན་པ་ཟེར་མཁན་དེ་ཚང་མ་རྗེས་ལ་རྒྱུ་ལ་བརྟེན་ནས་ཕར་ཕྱིན། རྒྱུ་ལ་བརྟེན་ནས་སྒྲུབ་པ། ཡང་ན་རྒྱུ་ལ་བརྟེན་ནས་གོམས་པ་ཟེར་ཏེ་དགོས་ཀྱི་ཡོད་རེད། རྒྱུ་ལ་བརྟེན་ནས་གོམས་པ། རྣམ་སྨིན་ལ་བརྟེན་ནས་གོམས་པ། དེ་ནས་སྨོན་ལམ་ལ་བརྟེན་ནས་གོམས་པ། སོ་སོར་བརྟགས་པའི་སྟོབས་ལ་བརྟེན་ནས་གོམས་པ་ཟེར་སྦྱར་དགོས་ཀྱི་ཡོད་རེད། གཅིག་པ་རེད། འགྲོ་སྟངས་འདྲ་པོ་དེ། ད་གཉིས་པ། ཡིད་ལ་བྱེད་པ་ལ་བརྟེན་ནས་ཨ་ནི་གོམས་པ་ཟེར་ཏེ། ཡིད་ལ་བྱེད་པ་ལ་བརྟེན་ནས་ཕ་རོལ་ཏུ་ཕྱིན་པ་དྲུག་པོ་རྣམས་གོམས་པའམ་སྒྲུབ་པའམ་ཉམས་སུ་ལེན་པ་ལ་ཡང་བཞི་ཡོད་རེད་ཟེར་བ་རེད། མོས་པ་ཡིད་ལ་བྱེད་པ། རོ་མྱོང་ཡིད་ལ་བྱེད་པ། རྗེས་སུ་ཡི་རང་ཡིད་ལ་བྱེད་པ། དེ་ནས་མངོན་པར་དགའ་བ་ཡིད་ལ་བྱེད་པ་དང་བཞིའོ་ཟེར་བ། ད་འདི་མོས་པ་ཡིད་ལ་བྱེད་པ་ཟེར་ན། བརྗོད་བྱ་ལ། རང་གི་མདོ་རང་གི་བརྗོད་བྱ་ལ་ཕ་རོལ་ཏུ་ཕྱིན་པ་དྲུག་ཡོད་མཁན་གྱི་མདོ་དེ་ཚོ་ལ་རང་བཞིན་གྱིས་སེམས་ཀྱི་དགའ་བ་དེ་མོས་པ་ཡིད་ལ་བྱེད་པ་རེད་ཟེར་བ་རེད། ཨ་ནི་མདོ་གི་བརྗོད་བྱ་ལ། མདོ་རང་གི་བརྗོད་བྱ་ལ་ཕ་རོལ་ཏུ་ཕྱིན་པ་དྲུག་ཡོད་མཁན་གྱི་མདོ་དེ་ཚོ་ལ་ཨ་ནི་རང་བཞིན་གྱིས་དགའ་བ་དེ་མོས་པ་ཡིད་ལ་བྱེད་པ། དེ་ནས་རོ་མྱོང་བ་ཡིད་ལ་བྱེད་པ་ཟེར་ན། རང་གི་ཕར་ཕྱིན་དྲུག་གི་ཡོན་ཏན་རྣམས་ཐོབ་པ་ལ། འོ་ད་ཡག་པོ་བྱུང་ཤག་ཟེར་ན་ཡོན་ཏན་དུ་འཛིན་པ་དེ་རོ་མྱོང་བ་ཡིད་ལ་བྱེད་པ་རེད་ཟེར་བ་རེད། ཨ་ནི་གཞན་གྱིས་ཕ་རོལ་ཏུ་ཕྱིན་པ་དྲུག་ཉམས་སུ་ལེན་པ་མཐོང་ན་དེ་ལ་རང་བཞིན་གྱིས་དགའ་བ་དེ་རྗེས་སུ་ཡི་རང་བ་ཡིད་ལ་བྱེད་པ་རེད་ཟེར་བ་རེད། ཨ་ནི་དེ་ཡིན་དུས་རང་དང་གཞན་གཉིས་ཀ་གིས་མ་འོངས་པ་ན་སྦྱིན་པ་ལ་སོགས་ཕ་རོལ་ཏུ་ཕྱིན་པ་དྲུག་པོ་རྣམས་འགྲུབ་ས་རེད་སྙམ་དུ་སེམས་དགའ་བ་ལ། དེ་ནས་མངོན་པར་དགའ་བ་ཡིད་ལ་བྱེད་པ་རེད་ཟེར་བ་རེད། ད་འདི་བཞི་དགོས་རེད། འདི་བཞི་གི་ཡིད་བྱེད་འདི་བཞི་གི་ཐོག་ནས་ཡང་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་པོ་རྣམས་ཨ་ནི་ཉམས་སུ་ལེན་དགོས་ཀྱི་ཡོད་རེད་ཟེར་བ་རེད། འོ་འདི་ཤེས་པར། ད་གསུམ་པ་བསམ་པ་ལ་བརྟེན་ནས་སྒྲུབ་པ་ཟེར། བསམ་པ་ལ་བརྟེན་ནས་སྒྲུབ་པ་ལ། ཡང་བསམ་པ་ལ་ཡང་ནང་གསེས་བསམ་པ་དྲུག་ཡོད་རེད། ཨ་ནི་ ཕར་ཕྱིན་རེ་རེ་ཡང་བསམ་པ་དྲུག་དྲུག་གི་སྒོ་ནས་སྒྲུབ་དགོས་ཀྱི་ཡོད་རེད། སྒོམ་དགོས་ཀྱི་ཡོད་རེད། ཉམས་སུ་ལེན་དགོས་ཀྱི་ཡོད་རེད། ཕར་ཕྱིན་རེ་རེ་ཡང་ཡིད་ལ་བྱེད་པ་བཞི་བཞིའི་སྒོ་ནས་དེ་ནི་སྒྲུབ་དགོས་ཀྱི་ཡོད་རེད་ཟེར་བ། ད་བསམ་པ་ལ་བརྟེན་ནས་སྒྲུབ་པ་ཟེར་ཏེ། ངོམས་མི་ཤེས་པའི་བསམ་པ་ཟེར་ཏེ། ཕར་ཕྱིན་དྲུག་གི་ཉམས་ལེན་ནི་ག་འདྲ་ཅིག་བྱས་པ་ཡིན་ན་ཡང་ད་དུང་ངོམས་ཡ་རྩ་ནས་མེད་པའི་བསམ་བློ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་དེ་ངོམས་མི་ཤེས་པའི་བསམ་པ་ཟེར། ཨ་ནི་ཕར་ཕྱིན་དྲུག་གི་ཉམས་ལེན་དེ་ནམ་ཡང་རྒྱུན་མི་ཆད་པ། ནམ་ཡང་དེ་ནས་མཚམས་མ་བཞག་པ། ད་ཕར་ཕྱིན་དྲུག་གི་ཉམས་ལེན་དེ་རྩ་བ་ནས་མཚམས་མ་བཞག་པར་མུ་མཐུད་ནས་ཉམས་སུ་ལེན་པ་དེ་རྒྱ་ཆེན་པོའི་བསམ་པ་རེད་ཟེར་བ་རེད། དགའ་བའི་བསམ་པ་ཟེར་ན་ཕར་ཕྱིན་དྲུག་གི་ཉམས་ལེན་བྱས་པ་ཡིན་ན་གཞན་ལ་ཕན་འགྲོ་གི་འདུག་བསམ་ནས་དགའ་བ་ལ་དགའ་བའི་བསམ་པ་ཟེར་གྱི་རེད། དེ་ནས་ཕར་ཕྱིན་དྲུག་གི་ཉམས་ལེན་བྱས་པ་ཡིན་ན། འདིའི་ཐོག་ནས་གཞན་ལ་ཕན་བཏགས་དགོས་བསམ་པ་ལྟ་བུ་དེ་ཕན་པའི་བསམ་པ་རེད་ཟེར་བ་རེད། ཨ་ནི་ཕར་ཕྱིན་དྲུག་གི་ཉམས་ལེན་བྱས་བཞག་པ་ཡིན་ན། གནས་སྐབས་ང་ལ་ལན་ཡག་པོ་ཡོང་གི་རེད་བསམ་པ་ལྟ་བུ། མ་འོངས་པ་ན་སྐྱེ་བ་ཕྱི་མ་ལ་ང་ཡག་པོ་ཡོང་གི་རེད་བསམ་པ་ལྟ་བུའི་རེ་བ་མེད་པ་དེ་ལ་མ་གུས་པའི་བསམ་པ་ཟེར་གྱི་རེད་ཟེར་བ་རེད། ཨ་ནི་ཕར་ཕྱིན་དྲུག་གི་ཉམས་ལེན་ཚང་མ་གཞན་དོན་དུ་བསྔོ་བཞག་པ་དེ་དགེ་བའི་བསམ་པ་རེད་ཟེར་བ་རེད། ད་འདི་བསམ་པ་དྲུག་རེད། ད་བསམ་པ་ཕར་ཕྱིན་རེ་རེ་ཡང་དེ་ལྟ་བུའི་བསམ་པ་དྲུག་དྲུག་ལ་དྲུག་དྲུག་གི་སྒོ་ནས་བསམ་པ་དྲུག་དྲུག་ལ་བརྟེན་ནས་སྒོམ་ཟེར་ནས་ཕར་ཕྱིན་ཉམས་ལེན་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། ད་སྦྱིན་པ་ལྟ་བུ་ཅིག་ཡིན་ན་ཡང་། དེ་ནས་གོང་དུ་བཤད་པའི་བསམ་པ་དྲུག་གི་སྒོ་ནས་བསམ་པ་དྲུག་ལ་བརྟེན་ནས་སྦྱིན་པའི་ཕར་ཕྱིན་དེ་ཉམས་ལེན་བྱེད་དགོས་ཡོད་རེད། ཨ་ནི་ཚུལ་ཁྲིམས་ཀྱི་ཕར་ཕྱིན་ཡིན་ན་ཡང་ད་ལྟ་བཤད་མ་ཐག་པའི་བསམ་པ་དྲུག་གི་སྒོ་ནས་བསམ་པ་དྲུག་ལ་བརྟེན་ནས་ཉམས་ལེན་བྱེད་དགོས་ཡོད་རེད་ཟེར་བ། ད་བཞི་པ་ཐབས་ལ་བརྟེན་ནས་ཕར་ཕྱིན་དྲུག་སྒོམ་པ་དེ་རེད། དེ་ནས་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱིས་སྦྱིན་སོགས་རེ་རེ་ཡང་འཁོར་གསུམ་ཡོངས་སུ་དག་པར་སོ་སོར་བརྟག་པར་བྱེད། སོ་སོར་རྟོག་པར་བྱེད་པའོ་སྟེ། དེ་ནས་སྟོང་ཉིད་རྟོགས་པའི་ཤེས་རབ་གྲོགས་སུ་ཁྱེར་ནས། སྦྱིན་པ་ཡང་འཁོར་གསུམ་མི་དམིགས་པའི་སྦྱིན་པ། ཚུལ་ཁྲིམས་ཡང་འཁོར་གསུམ་མི་དམིགས་པའི་སྦྱིན་པ། ཨ་ནི་བཟོད་པ་ཡང་འཁོར་གསུམ་མི་དམིགས་པའི་བཟོད་པ། བསམ་གཏན། བརྩོན་འགྲུས་ཡང་འཁོར་གསུམ་མི་དམིགས་པའི་བརྩོན་འགྲུས། དེ་ནི་བསམ་གཏན་ཡང་འཁོར་གསུམ་མི་དམིགས་པའི་བསམ་གཏན། ཤེས་རབ་ཡང་འཁོར་གསུམ་མི་དམིགས་པ་ཅིག་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་འདྲའི་ཉམས་སུ་ལེན་པ་རེད། ད་དེ་ནི་ལྔ་པ་དབང་འབྱོར་བ་ལ་བརྟེན་ནས་བསྒོམ་པ་ལ། སྐུ་ལ་དབང་འབྱོར་བ་ཟེར་ན་ཆོས་སྐུ་དང་ལོངས་སྐུ་ཐོབ་པ། ཆོས་ལ་དབང་འབྱོར་བ་ཟེར་ན་སྤྲུལ་སྐུ་ཐོབ་པ། སྟོན་པ་ལ་དབང་འབྱོར་བ་ཟེར་ན། ཕར་ཕྱིན་དྲུག་པོ་དེ་གོང་དུ་བཤད་པའི་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ཐོབ་ཆེད་དུ་སྟོན་པའི་སྒོ་ནས་ཨ་ནི་ཕ་རོལ་ཏུ་ཕྱིན་པ་དྲུག་སྒྲུབ་པའམ་ཉམས་སུ་ལེན་པ་དེ་ལ་སྟོན་པ་ལ་དབང་འབྱོར་བ་ཟེར་གྱི་རེད་ཟེར་བ་རེད། འོ་ད་དེ་འདྲའི་དགོས་ཀྱི་ཡོད་རེད་ཟེར་བ་རེད། ད་འདིའི་བར་དུ་ཨ་ནི་ས་བཅད་དེ་ཕྱིན་པ་རེད་བ། ལྔ་ཕྱིན་པ་རེད། མདོར་ན་དེ་ག་སོ་རེད། གྲངས་ངེས། མཚན་ཉིད། གོ་རིམ། ངེས་ཚིག་ཡོན་ཏན་ནི་གོམས་པར་བྱ་བ་ཟེར་ཏེ་བཤད་པ་རེད། ད་རབ་དབྱེ་ཟེར་དབྱེ་བ་དེ་རེད། གསུམ་པ་རབ་དབྱེ་ནི། འདི་ཕར་ཕྱིན་རེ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 ་ལ་ཡང་སྦྱར་ནས་འགྲོ་དགོས་ཀྱི་རེད། ཕ་རོལ་ཏུ་ཕྱིན་པ་རེ་རེ་ཡང་དབྱེ་བ་བྱས་ན་དྲུག་དྲུག་ཡོད་རེད་ཟེར་བ་རེད། ངོ་བོ། རྒྱུ། འབྲས་བུ། ལས། བདེན་པ། འཇུག་པ་ཟེར་ནས་དྲུག་དྲུག་གི་སྒོ་ནས་གཏན་ལ་དབབ་དགོས་རེད་ཟེར་བ་རེད། དཔེར་ན་སྦྱིན་པ་ལྟ་བུ་ལ་ཆ་བཞག་པ་ཡིན་ན་ངོ་བོ་དེ། དེ་ནས་ངོ་བོ་ལུས་ལོངས་སྤྱོད་ལ་སོགས་གཞན་ལ་གཏོང་བར་བྱེད་པ་དེ་ངོ་བོ་རེད། དེ་ནས་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་རྒྱུ་དེ་མ་ཆགས་པ་ཞེ་སྡང་མེད་པ་གཏི་མུག་མེད་པའི་ད་དགེ་རྩ་ལ་སོགས་པ་དེ་ཚོ་རེད། རྒྱུ་གཅིག་འབྲས་བུ་དེ་ནས་གནས་སྐབས་ལུས་ཕུན་སུམ་ཚོགས་པ་དང་ལོངས་སྤྱོད་ཕུན་སུམ་ཚོགས་པ་ལ་སོགས་བྱེད་པ། ད་འབྲས་བུ་དེ་རེད། ལུས་ཕུན་སུམ་ཚོགས་པ་འབྱུང་བ། ལོངས་སྤྱོད་ཕུན་སུམ་ཚོགས་པ་འབྱུང་བ་དེ་འབྲས་བུ་རེད། ལས། བྱེད་ལས་ག་རེ་རེད་ཟེར་ན། དེ་ནས་རང་གཞན་གཉིས་ཀ་རྗེས་སུ་འཛིན་པ་དང་། རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ཚོགས་རྫོགས་པར་བྱེད་པ་དེ་བྱེད་ལས་རེད་ཟེར་བ་རེད། བདེན་པ་ཟེར་ན། ཨ་ནི་དེ་ལྟ་བུའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་དེའང་སེར་སྣ་མེད་པ་དག་ལ་ལྡན་གྱི་ཡོད་རེད་ཟེར་བ་རེད། འཇུག་པ་ཟེར་ན་དབྱེ་བ་རེད། ད་དེ་ནི་ནམ་རྒྱུན་གྱི་དབྱེ་བ་ཟེར་ཏེ། ཆོས་ཀྱི་སྦྱིན་པ། ཟང་ཟིང་གི་སྦྱིན་པ། མི་འཇིགས་པའི་སྦྱིན་པ་གསུམ་ཡོད་རེད་ཟེར་བ་རེད། དེ་འདྲའི་དྲུག་དྲུག་གི་སྒོ་ནས་ཚང་མར་སྦྱར་དགོས་རེད། ད་ཚུལ་ཁྲིམས་ལ་ཡང་ངོ་བོ། རྒྱུ། འབྲས་བུ། ལས། བདེན་པ། འཇུག་པ་ཟེར་ནས། ཨ་ནི་བཟོད་པ་ལ་ཡང་ངོ་བོ། རྒྱུ། འབྲས་བུ། ལས། བདེན་པ། འཇུག་པ་སྦྱར་དགོས་ཡོད། མདོར་ན་ཨ་ནི་ཕ་རོལ་ཏུ་ཕྱིན་པ་དྲུག་པོ་རེ་རེ་ཡང་ངོ་བོ། རྒྱུ། འབྲས་བུ། ལས། བདེན་པ། འཇུག་པ་དྲུག་དྲུག་གི་སྒོ་ནས་གཏན་ལ་དབབ་དགོས་རེད་ཟེར། ད་ལྟ་ཞུས་པ་ནང་བཞིན། ད་སྦྱིན་པ་ལ་ཆ་བཞག་པ་ཡིན་ན་ངོ་བོ་དེ་དེ་རེད། ཨ་ནི་ལུས་དང་ལོངས་སྤྱོད་ལ་སོགས་གཞན་ལ་གཏོང་བར་བྱེད་པ། རྒྱུ་དེ་དེ་ནི་མ་ཆགས་པ་ཞེ་སྡང་མེད་པ་གཏི་མུག་མེད་པའི་དགེ་རྩ་དང་མཉམ་དུ་ཡོད་པའི་གཏོང་བའི་སེམས་པ་ལ་བརྟེན་དགོས་ཀྱི་ཡོད་རེད་རྒྱུ། དེ་ནས་འབྲས་བུ་དེ་ནི་གནས་སྐབས་ལུས་ཕུན་སུམ་ཚོགས་པ་ལོངས་སྤྱོད་ཕུན་སུམ་ཚོགས་པ་མཐར་ཐུག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་འདྲ་བོ་རེད། རེད་བ། དེ་རེད། ལས་དེ་ནི་རང་ལ་ཡང་ཕན་གཞན་ལ་ཡང་ཕན། ད་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཚོགས་ཡང་མཐར་ཕྱིན་པར་བྱེད་པ་དེ་བྱེད་ལས་རེད། ལྡན་ཟེར་ཏེ། དེ་ལྟ་བུའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་དེ་སུ་ལ་ཡོད་རེད་ཟེར་ན་སེར་སྣ་མེད་པ་དག་ལ་ལྡན་གྱི་རེད་ཟེར་བ་རེད། ཨ་ནི་འཇུག་པ་ཟེར་དུས་དེ་ནི་ཆོས་ཀྱི་སྦྱིན་པ། ཐེག་པ་ཆེན་པོའི་ཆོས་བཤད་པ་ལྟ་བུ། ཟང་ཟིང་གི་སྦྱིན་པ། ཨ་ནི་ལུས་ལོངས་སྤྱོད་སྤྲད་པ་ལྟ་བུ། མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་ཟེར་འཁོར་བ་ལས་ཐར་བར་བྱེད་པ་ལྟ་བུ། དེ་འདྲའི་གསུམ་ཡོད་རེད། མདོར་ན་དེ་འདྲའི་གི་རབ་དབྱེ་དྲུག་དྲུག་གི་སྒོ་ནས་ཕ་རོལ་ཏུ་ཕྱིན་པ་རྣམས་གཏན་ལ་དབབ་དགོས་རེད་ཟེར་བ་རེད། དེ་གི་རབ་དབྱེ་བཤད་པ་རེད། ད་བདུན་པ་བསྡུ་བ་རེད། ཚུར་བསྡུ་ཡོང་གི་རེད། སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་པོ་དེས་དཀར་པོའི་ཆོས་ཐམས་ཅད་བསྡུས་ཟེར་ནས། སྦྱིན་པ་ལ་སོགས་ཕ་རོལ་ཕྱིན་པ་དྲུག་པོ་དེ་དགེ་བ་ཐམས་ཅད་བསྡུ་ཐུབ་ཀྱི་ཡོད་རེད་ཟེར་བ་རེད། སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་པོ་དེ་དཀར་པོའི་ཆོས་ཟེར་ན་དགེ་བ་རེད། དགེ་བ་ཐམས་ཅད་བསྡུ་ཐུབ་ཀྱི་རེད་ཟེར་བ་རེད། དགེ་བ་ལ་དེ་ན་ནི་ཐེག་པ་ཆེན་པོའི་དགེ་བ་ལྟ་བུ། མཉམ་པར་བཞག་པའི་དགེ་བ་ཞིག་དང་མཉམ་པར་མ་བཞག་པའི་དགེ་བ་གཉིས་ཡོད་རེད་བ། ཅིག་གང་ལྟར་གཉིས་ཀ་འདུས་ཀྱི་རེད་ཟེར་བ་རེད། དེ་ནས་མཉམ་པར་མ་བཞག་པའི་དཀར་ཆོས་ཐམས་ཅད་ཟེར་ན། མཉམ་པར་མ་བཞག་པའི་ཐེག་པ་ཆེན་པོའི་དགེ་བ་ཐམས་ཅད་སྦྱིན་པའི་ཕ་རོལ་ཕྱིན་པ་དང་ཚུལ་ཁྲིམས་ཀྱི་ཕ་རོལ་ཕྱིན་པས་བསྡུས་ཀྱི་རེད་ཟེར་བ་རེད། བཞག་པ་ཟེར་མཉམ་པར་བཞག་པའི་ཐེག་པ་ཆེན་པོའི་དགེ་བ་དེ་རྣམས་བསམ་གཏན་དང་ཤེས་རབ་དེ་གཉིས་ཀྱིས་བསྡུས་ཀྱི་རེད་ཟེར་བ་རེད། བར་པ་གཉིས་ཀྱིས་ཟེར་དུས་ཨ་ནི། བཟོད་པའི་ཕ་རོལ་ཏུ་ཕྱིན་པ་དང་བརྩོན་འགྲུས་ཀྱི་ཕ་རོལ་ཕྱིན་པ་གཉིས་ཀྱིས་དེ་ནི་མཉམ་པར་བཞག་པའི་དགེ་བ་དང་མཉམ་པར་མ་བཞག་པའི་དགེ་བ་གཉིས་ཀ་བསྡུ་གི་ཡོད་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ཀོ་ལ་བསྡུ་ཚུལ་འདུག་ཟེར་ཟེར་བ་རེད། ད་བརྒྱད་པ་མི་མཐུན་ཕྱོགས་སྤང་བ་རེད། མི་མཐུན་ཕྱོགས་སྤོང་བའི་ཁྱད་པར། དཔེར་ན་སྦྱིན་པ་གིས་རང་གི་མི་མཐུན་ཕྱོགས་ཆགས་པ་བདུན་སྤོང་གི་ཡོད་རེད། དེ་ནས་ཚུལ་ཁྲིམས་ཀྱིས་རང་གི་མི་མཐུན་ཕྱོགས་ཆགས་པ་བདུན་སྤོང་གི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་བཟོད་པ་གིས་རང་གི་མི་མཐུན་ཕྱོགས་ཆགས་པ་བདུན་སྤོང་གི་ཡོད་རེད། དེ་འདྲའི་གི་ད་ཁྱད་པར་བཤད་པ་རེད། རེ་རེ་ཡང་ཟེར་ན་ཕ་རོལ་ཏུ་ཕྱིན་པ་དྲུག་པོ་རེ་རེ་ཡང་རང་གི་མི་མཐུན་ཕྱོགས་ཆགས་པ་བདུན་བདུན་སྤོང་གི་ཡོད་རེད་ཟེར་བ་རེད། ད་སྦྱིན་པ་ལ་དཔེ་བཞག་པ་རེད། དཔེར་ན་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ལ་དཔེ་མཚོན་པ་ཡིན་ན། རང་གི་མི་མཐུན་ཕྱོགས་ཆགས་པ་བདུན་སྤོང་གི་ཡོད་རེད་ཟེར་བ་རེད། ཆགས་པ་བདུན་དེ་ག་རེ་རེད་ཟེར་ན་ལོངས་སྤྱོད་ལ་ཆགས་པ། ཨ་ནི་ཕྱིའི་ལོངས་སྤྱོད་ཡིན་ན་རེད། ནང་གི་ལོངས་སྤྱོད་ཡིན་ན་རེད། རང་གི་རྒྱུ་ནོར་ལོངས་སྤྱོད་ལ་སེམས་ཀྱི་ཞེན་ཆགས་བྱེད་པ་དེ་ཆགས་པ་དང་པོ། ཕྱི་བཤོལ་ལ་ཆགས་པ་ཟེར་ན། ད་རྗེས་མ་བྱེད་དགོས་བསམ་ནས་སེམས་ཀྱི་ཞེན་ཆགས་དེ་རེད། ཕྱི་བཤོལ་ལ་ཆགས་པ། ད་རེས་མ་བྱས་ན་འགྲིག་ས་རེད། ད་ངས་མ་ག་ལེ་ག་ལེ་ངས་བྱེད་ཆོག་རེད། མ་འོངས་པར་བྱེད་དགོས་བསམ་པ་ལྟ་བུ་དེ་ཡང་ཞེན་ཆགས་ཅིག་རེད། འདི་ཕྱི་བཤོལ་ལ་ཆགས་པ་ཟེར། དེ་ཙམ་གྱིས་ཆོག་པར་འཛིན་པ་ལ་ཆགས་པ་ཟེར། ཏོག་ཙམ་ཅིག་སྦྱིན་པ་ཏོག་ཙམ་སྤྲད། ད་ད་ག་རང་འགྲིག་གི་རེད་བསམ་བསྡད་པ་ཡིན་ན། དེ་ནི་དེ་ལ་ཕྱི་བཤོལ་ལ་ག་ཚོད་དེ་ཙམ་གྱིས་ཆོག་པར་འཛིན་པ་ལ་ཆགས་པ་རེད་ཟེར་བ་རེད། ལན་ལ་ཆགས་པ་ཟེར། ད་ལྟ་སྦྱིན་པ་དེ་བཏང་ན། ང་ལ་ཁོས་གི་ལན་ཅིག་ཡག་པོ་ཅིག་སྤྲད་ཀྱི་རེད་བསམ་པ་ལྟ་བུ་དེ་ལན་ལ་ཆགས་པ། རྣམ་སྨིན་ལ་ཆགས་པ་ཟེར། ད་ལྟ་ངས་འདི་སྤྲད་བཞག་པས་ན་སྐྱེ་བ་ཕྱི་མ་ལ་ང་ལ་རྒྱུ་ནོར་ལོངས་སྤྱོད་ཡོང་གི་རེད་བསམ་པ་ལྟ་བུ་བྱས་ན་རྣམ་སྨིན་ལ་ཆགས་པ་རེད་ཟེར་བ་རེད། སེར་སྣའི་བག་ལ་ཉལ། མ་སྤངས་པའི་ཕྱིར་མི་མཐུན་ཕྱོགས་ལ་ཆགས་པ་སྟེ། ད་སེར་སྣ་དེ་ངེས་པར་དུ་བྱ་དགོས་ས་འདུག་བསམ་པ་ལྟ་བུ་དེ་རེད། མདོར་ན་སེར་སྣའི་བག་ལ་ཉལ། མ་སྤངས་པའི་ཕྱིར་མི་མཐུན་ཕྱོགས་ལ་ཆགས་པ་སྟེ། སེར་སྣ་ཟེར་མཁན་དེ་ཏན་ཏན་བྱེད་དགོས་ཀྱི་རེད་འདུག་གང་བྱུང་མང་བྱུང་གཏོར་བཞག་ན་འགྲིག་ས་མ་རེད། སེར་སྣ་བྱེད་དགོས་ཀྱི་རེད་འདུག་བསམ་ན། དེ་ཡང་དེ་ནི་སེར་སྣའི་བག་ལ་ཉལ། མ་སྤངས་པའི་མི་མཐུན་ཕྱོགས་ལ་ཆགས་པ་ཟེར་འདི་རེད་ཟེར་བ་རེད། ད་རྣམ་གཡེང་ལ་ཆགས་པ་ཟེར་མཁན་དེ་གཉིས་ཡོད་རེད། ཡིད་ལ་བྱེད་པའི་རྣམ་གཡེང་དང་། དེ་ནས་རྣམ་པར་རྟོག་པའི་རྣམ་གཡེང་ཟེར་གཉིས་ཡོད་རེད། ད་རྣམ་གཡེང་ལ་གཉིས་ཡོད་རེད། དེ་ལ་ཆགས་པ། དཔེར་ན། དེ་ནས་ཡིད་ལ་བྱེད་པའི་རྣམ་གཡེང་ལ་ཆགས་པ་དང་རྣམ་པར་རྟོག་པའི་རྣམ་གཡེང་ལ་ཆགས་པ་གཉིས་ཡོད་རེད། ད་མདོར་ན། ཡིད་ལ་བྱེད་པའི་རྣམ་གཡེང་ལ་ཆགས་པ་ཟེར་ན། དེ་ནས་ཐེག་པ་དམན་པ་དེ་དངོས་གནས་ཡག་པོ་འདུག་བསམ་པ་ལྟ་བུ་དེ། འདི་ཡིད་ལ་བྱེད་པའི་རྣམ་གཡེང་ལ་ཆགས་པ་རེད། དེ་ནས་རྣམ་པར་རྟོག་པའི་རྣམ་གཡེང་ལ་ཆགས་པ་ཟེར་ན། འཁོར་གསུམ་དུ་ཞེན་པ་དེ། སྦྱིན་བྱ་སྦྱིན་པོ་ལེན་པོ་འཁོར་གསུམ་ལ་ཞེན་པ་དེ་རེད། འདི་ཚོ་ལ་ཆགས་པ་བདུན་ཟེར་གི་རེད། འདི་སྤོང་བ་ཡིན་ལ་ཟེར་གི་རེད། ད་སྦྱིན་པའི་ཕར་ཕྱིན་གྱི་མི་མཐུན་ཕྱོགས་འདི་སྤོང་དགོས་རེད། མདོར་ན། རྒྱུ་ནོར་སྦྱིན་པ་བཏང་ཡག་གི་ཕྱི་ནང་གསང་གསུམ་གྱི་རྒྱུ་ནོར་ལོངས་སྤྱོད་ལ་ཆགས་པ་གཅིག། ཆེ་ཤོས་ལ་ཆགས་པ་ད་ལྟ་སྦྱིན་པ་བཏང་གི་མེད། མ་འོངས་པ་ན་ངས་མ་སྦྱིན་པ་བཏང་ན་འགྲིག་ས་རེད་བསམ་བསམ་ལྟ་བུ་དེ་ཆེ་ཤོས་ལ་ཆགས་པ། ད་རེས་ཆུ་ཙམ་སྤྲད་ན་འགྲིག་གི་རེད། ད་ག་རང་གི་འགྲིག་གི་རེད། འདི་ལྷག་དགོས་ཀྱི་མ་རེད་བསམ་པ་ལྟ་བུ་དེ། དེ་ནས་མཆོག་འཛིན་ལ་ཆགས་པ་རེད། དེ་ནས་ལན་ལ་ཆགས་པ་ཟེར་ན། ད་ལྟ་ཆུ་ལ་སོགས་པ་སྤྲད་ཤེས་ན་མ་འོངས་པ་ན་ཁོས་ང་ལ་ལན་ཡག་པོ་སྤྲད་ཀྱི་རེད་བསམ་པ་ལྟ་བུ་ཅིག་ལན་ལ་ཆགས་པ། ད་ལྟ་སྦྱིན་པ་བཏང་ན་སྐྱེ་བ་ཕྱི་མ་ལ་འབྲས་བུ་ཡག་པོ་ཡོང་གི་རེད་བསམ་རྣམ་སྨིན་ལ་ཆགས་པ། སེར་སྣའི་བག་ཉལ་མ་སྤངས་པའི་ཕྱིར་མི་མཐུན་ཕྱོགས་ལ་ཆགས་པ་སྟེ། གང་བྱུང་མང་བྱུང་གཏོར་ན་འགྲིག་ས་མ་རེད། སེར་སྣ་བསྟེན་བྱེད་དགོས་འདུག་བསམ་པ་ལྟ་བུ་དེ། ཨ་ནི་མི་མཐུན་ཕྱོགས་ལ་ཆགས་པ་རེད། རྣམ་གཡེང་ལ་ཆགས་པ་ཟེར་གཉིས་ཡོད་རེད་བ། ཡིད་ལ་བྱེད་པའི་རྣམ་གཡེང་ལ་ཆགས་པ། རྣམ་པར་རྟོག་པའི་རྣམ་གཡེང་ལ་ཆགས་པ་གཉིས་ཡོད་རེད། ཡིད་ལ་བྱེད་པའི་རྣམ་གཡེང་ལ་ཆགས་པ་ཟེར་ན། ཐེག་པ་དམན་པ་དེ་དངོས་གནས་ཡག་པོ་འདུག་བསམ་པ་ལྟ་བུ། རྣམ་པར་རྟོག་པའི་རྣམ་གཡེང་ལ་ཆགས་པ་ཟེར་ན་སྦྱིན་པའི་འཁོར་གསུམ་ལ་སེམས་ཀྱི་ཞེན་ཆགས་བྱེད་པ་ལྟ་བུ་རེད། དེ་ལྟ་བུ་ཆགས་པ་བདུན་སྤོང་བ་ཡིན་ལ་ཟེར་བ་རེད། ད་སྦྱིན་པ་ལ་སྦྱར་བས་གཞན་རྣམས་ལ་འགྲེའོ་ཟེར། དེ་ནས་ད་ཚུལ་ཁྲིམས་ལ་ཡང་དེ་ནང་བཞིན་གྱི་ཆགས་པ་བདུན་ཡོད་རེད་སྤང་ཡ། ཨ་ནི་བཟོད་པའི་ཕར་ཕྱིན་ལ་ཡང་དེ་ལྟ་བུའི་མི་མཐུན་ཕྱོགས་ཆགས་པ། མི་མཐུན་ཕྱོགས་ཆགས་པ་བདུན་ཡོད་རེད་བ། བདུན་རེད། ཨ་ནི་ད་ག་ནང་བཞིན་ཚུལ་ཁྲིམས། དེ་ག་ད་ག་ནང་བཞིན་བརྩོན་འགྲུས་བསམ་གཏན་ཤེས་རབ་ཚང་མ་ལ་རང་རང་གི་མི་མཐུན་ཕྱོགས་བདུན་བདུན་གྱི་ཆགས་པ་བདུན་བདུན་ཡོད། དེ་ཚོ་སྤོང་བ་ཨ་ནི་གོང་དུ་བཤད་པ་རིགས་པ་ཁ་འགྲེ་ཟེར་བ་རེད། ད་དགུ་པ་ཡོན་ཏན་བསྔགས་པ་ལ་རྒྱ་ཆེ་བའི་ཡོན་ཏན་བསྔགས་པ། རྣམ་པར་དག་པའི་ཡོན་ཏན་བསྔགས་པ། མཆོག་ཏུ་གྱུར་པའི་ཡོན་ཏན་བསྔགས་པ་གསུམ་ལས་ཟེར། མདོར་ན་རྒྱ་ཆེ་བའི་ཡོན་ཏན། རྣམ་པར་དག་པའི་ཡོན་ཏན། མཆོག་ཏུ་གྱུར་པའི་ཡོན་ཏན་གསུམ་ལས། དང་པོ་ནི་ཟེར་འཆད་པ་རེད་གསུངས་འདུག་མཁན་རྣམས་ཀྱིས་དང་པོ་ནི་དགོས་ཀྱི་རེད་གསུངས་འདུག་མདོར་ན་རྒྱ་ཆེ་བའི་ཡོན་ཏན། རྣམ་པར་དག་པའི་ཡོན་ཏན། མཆོག་ཏུ་གྱུར་པའི་ཡོན་ཏན་གསུམ་ལས་དང་པོ་ནི་ཟེར་འགྲོ་དགོས་རེད་གསུངས་འདུག་ད་དང་པོ་རྒྱ་ཆེ་བའི་ཡོན་ཏན་ཟེར་དེ་རེད། རྒྱ་ཆེ་བའི་ཡོན་ཏན་ལ་ཡང་ནང་གསེས་ཀྱི་དེ་ཡོད་རེད། ག་སོ་རེད། དེ་རེད། ནང་གསེས་བཞི་ཡོད་རེད་བ། དངོས་པོ་རྒྱ་ཆེ་བའི་ཡོན་ཏན། ཀུན་སློང་ཟང་ཟིང་མེད་པའི་ཡོན་ཏན། དེ་ནས་འབྲས་བུ་དོན་ཆེ་བའི་ཡོན་ཏན། དུས་ཟད་མི་ཤེས་པའི་ཡོན་ཏན་ཡོད་རེད་ཟེར་བ་རེད། མདོར་ན་དེ་དག་རེ་རེ་ལ་ཡང་ཟེར་ན་ཕར་ཕྱིན་དྲུག་པོ་དེ་དག་རེ་རེ་ལ་ཡང་དངོས་པོ་རྒྱ་ཆེ་བ། དེ་རྒྱ་ཆེ་བའི་ཡོན་ཏན་ཅིག་རེད། ཀུན་སློང་ཟང་ཟིང་མེད་པ་དེའང་རྒྱ་ཆེ་བའི་ཡོན་ཏན་རེད། འབྲས་བུ་དོན་ཆེ་བ་དེའང་རྒྱ་ཆེ་བའི་ཡོན་ཏན། དུས་ཟད་མི་ཤེས་པ་དེའང་རྒྱ་ཆེ་བའི་ཡོན་ཏན་རེད། ཨ་ནི་བཞི་བཞི་ཡོད་པ་ལས་ཟེར། དང་པོ། དེ་ནས་ད་ཕར་ཕྱིན་རེ་རེ་ལ་ཡང་སྦྱིན་པ་ལ་ཡང་། དངོས་པོ་རྒྱ་ཆེ་བ། ཀུན་སློང་ཟང་ཟིང་མེད་པ། འབྲས་བུ་དོན་ཆེ་བ། དུས་མི་ཟད་མི་ཤེས་པ་བཞི་ཡོད་རེད། དེ་ནང་བཞིན་ཨ་ནི་ཚུལ་ཁྲིམས་བཟོད་པ་བསམ་གཏན་ལ་ཚང་མ་ལ་ཡོད་རེད་ཟེར། ད་དང་པོ་དངོས་པོ་རྒྱ་ཆེ་བ་ཟེར་མཁན་དེ་ད་རྒྱ་ཆེ་བ་བཤད་པ་རེད། ཕར་ཕྱིན་དྲུག་ལ་དངོས་པོ་རྒྱ་ཆེ་བ་ཟེར་དེ། དེ་ནས་དངོས་པོ་རྒྱ་ཆེ་བ་ལ་བསམ་བློ་བཏང་པ་ཡིན་ན་འདི་རེད་ཟེར་གྱི་རེད། སྦྱིན་པ་ལ་དངོས་པོ་རྒྱ་ཆེ་བ་ག་འདྲ་རེད་ཟེར་ན། གཞན་ལ་སྤྲད་རྒྱུའི་ཟང་ཟིང་གི་དངོས་པོའི་ནང་ནས་རང་གི་སྲོག་བཏང་པ་ཡིན་ན། དེ་དངོས་གནས་དྲང་གནས་ཀྱི་སྦྱིན་པའི་དངོས་པོ་རྒྱ་ཆེ་བ་ཟེར་མཁན་དེ་རེད་ཟེར་གྱི་རེད། སྦྱིན་པ་ལ་དངོས་པོ་རྒྱ་ཆེ་བ། ད་དངོས་པོ་རྒྱ་ཆེ་བ་དེ་ཕར་ཕྱིན་དྲུག་ལ་དངོས་པོ་རྒྱ་ཆེ་བ་དྲུག་ཡོད་རེད། ཨ་ནི་སྦྱིན་པ་ལ་དེ་ནས་དངོས་པོ་རྒྱ་ཆེ་བ་ག་གི་རེད་ཟེར་ན། ཟང་ཟིང་ཟེར་དེ་ནོར་ཟེར་གྱི་རེད། གཞན་ལ་སྤྲད་རྒྱུའི་ནོར་གྱི་ནང་ནས་ཡག་ཤོས་རང་གི་སྲོག་གཏོང་བ་ལྟ་བུ་དེ། ཨ་ནི་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་ཁྱད་ཆོས་དངོས་པོ་རྒྱ་ཆེ་བ་ཟེར་མཁན་དེ་རེད་ཟེར་བ་རེད། ཚུལ་ཁྲིམས་ལ་དེ་ནི་ག་གི་རེད་ཟེར་ན། བྱང་ཆུབ་ཚུལ་ཁྲིམས། བྱང་ཆུབ་སེམས་དཔའི་ཚུལ་ཁྲིམས་རྣམ་པ་གསུམ་པོ་དེ་རེད་ཟེར་བ་རེད། ད་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། ཉེས་སྤྱོད་སྤོང་བའི་ཚུལ་ཁྲིམས་གསུམ་ཡོང་གི་རེད་བ། ད་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་གསུམ་དེ་ཨ་ནི་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པའི་དངོས་པོ་རྒྱ་ཆེ་བ་ཟེར་མཁན་དེ་རེད་ཟེར་བ་རེད། བཟོད་པ་ལ་སྡུག་བསྔལ་ལ་ཇི་མི་སྙམ་པའི་བཟོད་པ་ཟེར་འདི་ག་རེ་ཟེར་བ་རེད་ཟེར་ན། དགྲ་དེ་དགྲ་རུ་མ་བསམ། དགྲ་དེ་རང་ལ་ཕན་བཏགས་མཁན་དགེ་བའི་བཤེས་གཉེན་དུ་བསམ་ནས་ཨ་ནི་བཟོད་པ་སྒོམ་བཞག་པ་དེ། དེ་ནི་དངོས་པོ་རྒྱ་ཆེ་བ་རེད། མདོར་ན་སྡུག་བསྔལ་ལ་ཇི་མི་སྙམ་པའི་བཟོད་པ་ཟེར་ན་འདི་རེད། གནོད་བྱེད་དགྲ་བོ་དེ་དགྲ་རེད་མ་བསམ། རང་ལ་ཕན་བཏགས་མཁན་གྱི་དགེ་བའི་བཤེས་གཉེན་རེད་སྙམ་དུ་བསམ་ནས་བཟོད་པ་སྒོམ་པ་ལྟ་བུ་དེ་བཟོད་པའི་ཕ་རོལ་ཏུ་ཕྱིན་པའི་དངོས་པོ་རྒྱ་ཆེ་བ་རེད་ཟེར་བ་རེད། ཨ་ནི་བརྩོན་འགྲུས་ལ་འཇིག་རྟེན་པ་དང་ཉན་རང་ལས་ལྷག་པའི་བརྩོན་འགྲུས། འཇིག་རྟེན་དེ་ནི་ཐ་ ཐ་མལ་པ་དང་ཉན་ཐོས་དང་རང་རྒྱལ་རྣམས་ལས་ལྷག་པའི་བརྩོན་འགྲུས་དེ། བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པའི་དངོས་པོ་རྒྱ་ཆེ་བ་ཟེར་གྱི་རེད་ཟེར་བ་རེད། ཨ་ནི་བསམ་གཏན་ལ་ཆ་བཞག་པ་ཡིན་ན་དཔའ་བར་འགྲོ་བའི་ཏིང་ངེ་འཛིན། དཔའ་བར་འགྲོ་བའི་ཏིང་ངེ་འཛིན་ཟེར་ན། དཔེར་ན་མི་དཔའ་བོ་དེ་རང་གཞན་ཐམས་ཅད་སྲུང་ཐུབ་ཀྱི་ཡོད་རེད། རང་གཞན་ཐམས་ཅད་དཀའ་ངལ་ལས་ཐར་བཅུག་གི་ཡོད་རེད། དཔེ་དེ་ནང་བཞིན་རང་གཞན་ཐམས་ཅད། དེ་ནས་ཀྱི་རང་གཞན་ཐམས་ཅད་ཀྱི་དོན། རང་གཞན་ཐམས་ཅད་ཀྱི་དེ་ནས་རང་གཞན་ཐམས་ཅད་ལ་ཕན་ཐོགས་མཁན་གྱི་ཏིང་ངེ་འཛིན་ལ་དཔའ་བར་འགྲོ་བའི་ཏིང་ངེ་འཛིན་ཟེར་གྱི་རེད། མདོར་ན་དཔའ་བར་འགྲོ་བ་ཟེར་ན་མི་དཔའ་བོ་དེ་གིས་རང་དང་གཞན་གཉིས་ཀ་སྲུང་ཐུབ་ཀྱི་ཡོད་རེད་བ། དཔེ་དེ་བཞིན་དུ་རང་གཞན་གཉིས་ཀ་གི་དེ་ནས་དོན་སྒྲུབ་པར་བྱེད་པའི་ཏིང་ངེ་འཛིན་དེ་ལ་དེ་ནི་དཔའ་བར་འགྲོ་བའི་ཏིང་ངེ་འཛིན་ཟེར་བ་རེད། ད་ག་ནང་བཞིན་རིན་ཆེན་ཕྱག་རྒྱའི་ཏིང་ངེ་འཛིན་ཟེར་བ་རེད། དཔེར་ན་རིན་པོ་ཆེ་གི་དགོས་འདོད་ཐམས་ཅད། རིན་པོ་ཆེ་ལས་དགོས་འདོད་ཐམས་ཅད་འབྱུང་བ་བཞིན་དུ། དེ་ནས་ཏིང་ངེ་འཛིན་འདི་ཡོད་ན། རང་གཞན་ཐམས་ཅད་ཀྱི་དགོས་འདོད་ཇི་ལྟ་བ་བཞིན་སྒྲུབ་བཅུག་མཁན་ཏིང་ངེ་འཛིན་ལ་རིན་ཆེན་ཕྱག་རྒྱའི་ཏིང་ངེ་འཛིན་ཟེར་བ་རེད། མདོར་ན་དེ་ལ་སོགས་པའི་ཏིང་ངེ་འཛིན་དེ་ཚོ། དེ་ལ་སོགས་པའི་ཏིང་ངེ་འཛིན། དེ་ལ་སོགས་པའི་ཏིང་ངེ་འཛིན་ལྡན་པའི་བསམ་གཏན་དེ། བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པའི་དངོས་པོ་རྒྱ་ཆེ་བ་རེད་ཟེར་བ་རེད། ཨ་ནི་ཤེས་རབ། ཤེས་རབ་ལ་དངོས་པོ་རྒྱ་ཆེ་ག་གི་རེད་ཟེར་ན། དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་ཟེར་ན། ཆོས་ཀྱི་གནས་ལུགས་རྟོགས་པའི་ཤེས་རབ་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དངོས་པོ་རྒྱ་ཆེ་བ་རེད་ཟེར་བ་རེད། བྱས་ཙང་ད་ཕར་ཕྱིན་དྲུག་ལ་དངོས་པོ་རྒྱ་ཆེ་བ་དྲུག་བྱུང་བ་རེད། ད་དེ་ནས་ཀུན་སློང་ཟང་ཟིང་མེད་པ་དེ་ད། ཕར་ཕྱིན་དྲུག་ཆར་ལ་ཀུན་སློང་ཟང་ཟིང་མེད་པ་ཉམས་ལེན་དགོས་རེད་ཟེར་བ་ད། བྱས་ཙང་དེ་ད། སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་བྱས་པ་ཡིན་ན། དེ་ནི་ཡག་ཤོས་དེ་དངོས་པོ་རྒྱ་ཆེ་བ་ཉམས་ལེན་བྱེད་དགོས་རེད་ཟེར་བ་རེད། དེ་གཞན་རང་གི་སྲོག་གཞན་ལ་སྤྲོད་པ་ལྟ་བུ། ད་དེ་ནི་ཕར་ཕྱིན་ཚང་མ་ལ་ཀུན་སློང་ཟང་ཟིང་མེད་པའི་རྒྱ་ཆེ་བའི་ཡོན་ཏན་ཡོད་རེད་ཟེར་བ་རེད། ཀུན་སློང་ཟང་ཟིང་མེད་པའི་རྒྱ་ཆེ་བའི་ཡོན་ཏན་དེ་ག་གི་རེད་ཟེར་ན། ཚེ་འདིར་ལན་དང་ཕྱི་མར་རྣམ་སྨིན་ལ་མི་རེ་བ་ཟེར་དུས། དེ་ནི་ཕར་ཕྱིན་ནི་དཔེར་ན་ཕར་ཕྱིན་དྲུག་གི་ཉམས་ལེན་བྱས་པ་ཡིན་ན་ཚེ་འདིར་གཞན་གྱིས་ང་ལ་ཡག་པོ་བྱེད་ཀྱི་རེད་བསམ་པ་ལྟ་བུ། ཕར་ཕྱིན་དྲུག་གི་དེ་ནས་ཉམས་ལེན་བྱས་པ་ནི་སྐྱེ་བ་ཕྱི་མ་ལ་ང་ཡག་པོ་ཡོང་གི་རེད་བསམ་པ་ལྟ་བུའི་ཚེ་འདིར་ཡང་ལན་གྱི་རེ་བ་མེད་པ། སྐྱེ་བ་ཕྱི་མ་ལ་ཡང་རྣམ་སྨིན་གྱི་འབྲས་བུའི་རེ་བ་མེད་པ། དེ་འདྲ་དེ་ཀུན་སློང་ཟང་ཟིང་མེད་པའི་རྒྱ་ཆེ་བའི་ཡོན་ཏན་རེད་ཟེར་བ་རེད། ད་འདི་ཕར་ཕྱིན་ཚང་མ་ལ་དགོས་ཀྱི་རེད། སྦྱིན་པའི་ཕར་ཕྱིན་ཉམས་ལེན་བྱས་པ་ཡིན་ན་ཡང་ཚེ་འདི་ལ་ལན་ལ་རེ་བ་མེད་པ། སྐྱེ་བ་ཕྱི་མ་ལ་རྣམ་སྨིན་ལ་རེ་བ་མེད་པ་བྱུང་ན། ཨ་ནི་སྦྱིན་པའི་ཕར་ཕྱིན་ལ་ཀུན་སློང་ཟང་ཟིང་མེད་པའི་རྒྱ་ཆེ་བའི་ཡོན་ཏན་ཚང་གི་ཡོད་རེད། ཨ་ནི་ད་ག་ནང་བཞིན་ཚུལ་ཁྲིམས་བསྲུངས་པ་ཡིན་ན་ཡང་། ཚུལ་ཁྲིམས་བསྲུངས་པ་འདིའི་རྐྱེན་གྱིས་ཚེ་འདིར་ང་ལ་ཡག་པོ་ཡོང་གི་རེད། ཕྱི་མ་ལ་ང་ལ་ཡག་པོ་ཡོང་གི་རེད་བསམ་ན་ལན་དང་རྣམ་སྨིན་ལ་རེ་བ་བྱུང་བ་རེད། དེ་འདྲའི་མེད་པའི་ཐོག་ནས་བྱས་ན་ཨ་ནི་དེར་ག་ཟེར་ཀུན་སློང་ཟང་ཟིང་མེད་པའི་རྒྱ་ཆེ་བའི་ཡོན་ཏན་ཆགས་འགྲོ་གི་རེད་ཟེར་གི་རེད། ད་འདི་རེད། འདི་ཚང་མ་ལ་བྱ་ཡ་རེད། སྦྱིན་པ་ལ་ཡང་ཚེ་འདིར་ལན་དང་སྦྱིན་པའི་ཕར་ཕྱིན་ཉམས་ལེན་བྱེད་པའི་སྐབས་སུ་ཡང་ཚེ་འདིར་ལན་དང་ཕྱི་མར་རྣམ་སྨིན་ལ་མི་རེ་བ། བརྩོན་འགྲུས་ལ་དེ་འདྲ་རེད། བསམ་གཏན་ལ་དེ་འདྲ་སྦྱར་དགོས་རེད། ད་འབྲས་བུ་དོན་ཆེ་བ་ཟེར་ཏེ། འབྲས་བུ་དོན་ཆེ་བའི་རྒྱ་ཆེ་བའི་ཡོན་ཏན་རེད། དེ་དག་གིས་སྐྱེ་བོ་རྣམས་ཀྱང་ད། སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་པོ་དེ་དག་གི་ཉམས་ལེན། རང་གིས་བྱེད་པ་དེ་དག་གིས་ཟེར་ན། ཕར་ཕྱིན་དྲུག་པོ་དེ་དག་གི་ཉམས་ལེན་རང་གིས་བྱེད་པ་ལ་བརྟེན་ནས། ཨ་ནི་གདུལ་བྱའི་སྐྱེ་བོ་གཞན་དག་རྣམས་བྱང་ཆུབ་གསུམ་ལ་འགོད་པ་ཟེར། ཁོ་རང་ཚོ་གི་རྒྱུད་ལ་རིགས་ག་འདྲ་ཡོད་པ་ནང་བཞིན་འབྲས་བུ། ཉན་ཐོས་ཀྱི་འབྲས་བུ། རང་རྒྱལ་གྱི་འབྲས་བུ། ཐེག་ཆེན་གྱི་འབྲས་བུ་ལ་བཀོད་པ་དེ། འབྲས་བུ་དོན་རྒྱ་ཆེ་བའི་ཡོན་ཏན་རེད་ཟེར་བ་རེད། ད་དཔེར་ན་དེ་རེད་བ། སྦྱིན་པའི་ཕར་ཕྱིན་ཉམས་ལེན་བྱས་ནས་ཨ་ནི་གདུལ་བྱ་གཞན་བྱང་ཆུབ་གསུམ་ལ་བཀོད་པ་ལྟ་བུ་དེ། སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་འབྲས་བུ་དོན་རྒྱ་ཆེ་བའི་ཡོན་ཏན་རེད། དེ་ནང་བཞིན་གྱི་ཚུལ་ཁྲིམས་ལ་སོགས་པ་ལ་སྦྱར་ཡས་རེད། ད་གསུམ་པ་དུས་ཟད་མི་ཤེས་པ་ཟེར་གྱི་དེ། དེ་བཞི་པ་རེད། དུས་ཟད་མི་ཤེས་པ་ཟེར། ཕར་ཕྱིན་དང་པོ་ལྔ་ཟེར་ན་སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན་རེད། དེ་དང་པོ་ལྔ། རྣམ་པར་མི་རྟོག་པའི་ཡེ་ཤེས་དང་ལྡན་པ་ཟེར་ན། དེ་ནི་སྟོང་ཉིད་རྟོགས་པའི་ཤེས་རབ་གྲོགས་སུ་ཡོད་པ་བྱས། ཕྱི་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ། དེ་ནི་ཐབས་སྙིང་རྗེ་ཆེན་པོ་གྲོགས་སུ་ལྡན་པས། དེ་ནི་ལྷག་བཅས་དགྲ་བཅོམ་པའི་སྐབས་སུ་ད་དགེ་བ་ཟད་རྒྱུ་མེད་དེ་མེད། ལྷག་མེད་དགྲ་བཅོམ་པའི་སྐབས་སུ་ཡང་དགེ་བ་རྫོགས་ཡ་མེད་པ། དགེ་བ་ཟད་ཡ་མེད་པ་ཡིན་དུས། ཨ་ནི་དུས་ཟད་མི་ཤེས་པ་རྒྱ་ཆེ་བའི་ཡོན་ཏན་རེད། ད་འདི་ཚང་མ་རེད། སྦྱིན་པ་ལྟ་བུ་གཅིག་ལ་ཆ་བཞག་པ་ཡིན་ན། སྦྱིན་པའི་ཕ་རོལ་ཏུ་ཉམས་ལེན་དེ་གྲོགས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་གྱིས་ཟིན་པ་ཡིན་དུས། ཨ་ནི་ལྷག་བཅས་དགྲ་བཅོམ་གྱི་སྐབས་སུ་ཡང་རྫོགས་ཡ་མེད་པ། ལྷག་མེད་དགྲ་བཅོམ་གྱི་སྐབས་སུ་ཡང་རྫོགས་ཡ་མེད་པ་ཆགས་ཀྱི་རེད་ཟེར་གྱི་རེད། འོ་དེ་འདྲ་རེད། དེ་འདྲ་ཡིན་དུས་ཟད་མི་ཤེས་པའི་ཟས་དེ་རེད་ཟེར་གྱི་རེད། ད་དེ་ནི་དེ་ཤེས་པར་ད་འདྲ་དེ། དགུ་པ་ཡོན་ཏན་བཤད་ཡོང་དུས་སྐོར་ལ་རྒྱ་ཆེ་བའི་ཡོན་ཏན། རྣམ་པར་དག་པའི་ཡོན་ཏན། མཆོག་ཏུ་གྱུར་པའི་ཡོན་ཏན་གསུམ་ཡོང་གི་འདུག་བ། དེ་ནང་ལ་རྒྱ་ཆེ་བའི་ཡོན་ཏན་ཕྱིན་པ་རེད། ད་རྣམ་པར་དག་པའི་ཡོན་ཏན་བཤད་པ་རེད། སྦྱིན་པ་རྣམ་པར་དག་པ། ཨ་ནི་བཟོད་པ་རྣམ་པར། ཚུལ་ཁྲིམས་རྣམ་པར་དག་པ། བཟོད་པ་རྣམ་པར་དག་རྣམ་པར་དག་པ། རྣམ་པར་དག་པའི་དང་པོ་སྦྱིན་པ་རྣམ་པར་དག་པ་ཟེར་ན། འདི་འདྲ་ཅིག་ཟེར་གྱི་རེད། སློང་བ་པོའི་འདོད་པ་ཐམས་ཅད་ཚིམ་པ་ལས་ཟེར་དུས། སློང་མཁན་གཅིག་ལ་ཁོ་རང་གི་འདོད་པའི་ཅ་ལག་དེ་སྤྲད་བཞག་ན། སློང་མཁན་ཁོའི་གི་སེམས་ཀྱི་རེ་བ་ཆ་ཚང་ཚིམ་སོང་བ་ལས་ཟེར་གྱི་རེད། ཨ་ནི་བྱང་ཆུབ་སེམས་དཔའི་སློང་བ་པོའི་ཚིམ་པ་མཐོང་བའི་དགའ་བ་ཁྱད་པར་འཕགས་པ་ལྟ་བུ་ཟེར་ན། ཨ་ནི་བྱང་ཆུབ་སེམས་དཔའ་གིས་སློང་མཁན་ཁོའི་གི་འདོད་པ་ཚིམ་པ་མཐོང་དུས་ཁོ་རང་གི་སེམས་ལ་ད་ཡག་པོ་བྱུང་སོང་། ཁོ་ལ་ངས་ཕན་ཐོགས་ཐུབ་སོང་བསམ་པ་ལྟ་བུའི་དགའ་བ་ཁྱད་པར་འཕགས་པ་ཅིག་བྱང་ཆུབ་སེམས་དཔའི་སེམས་རྒྱུད་ལ་ཡོང་གི་ཡོད་རེད། འདི་སྦྱིན་པ་རྣམ་པར་དག་པ་རེད་ཟེར་བ་རེད། དཔེར་ན་དང་པོ་སློང་བ་པོའི་འདོད་པ་ཐམས་ཅད་ཚིམ་པ་ལས་ཟེར་དུས། ཨ་ནི་བྱང་ཆུབ་སེམས་དཔའི་སློང་མཁན་ལ་སློང་མཁན་ཁོ་རང་གི་འདོད་པའི་དངོས་པོ་དེ་སྤྲད་དུས་སློང་མཁན་གྱི་འདོད་པ་ཚིམ། དེ་ནས་བྱང་ཆུབ་སེམས་དཔའི་སློང་བ་པོའི་ཚིམ་པ་མཐོང་བ་ལས། དེ་ནས་བྱང་ཆུབ་སེམས་དཔའི་སློང་མཁན་གྱི་འདོད་པ་ཐམས་ཅད་ཚིམ་པ། རེ་བ་ཐམས་ཅད་ཁེངས་སོང་བ་ཅིག་མཐོང་དུས། ད་ངས་འགྲིག་སོང་། ཁོ་ལ་ཕན་བཏགས་ཐུབ་སོང་བསམ་པ་ལྟ་བུའི་དགའ་བ་ཁྱད་པར་དུ་འཕགས་པ་ཅིག་བྱང་ཆུབ་སེམས་དཔའི་སེམས་རྒྱུད་ལ་ཡོང་གི་ཡོད་རེད། འདི་འདྲ་དེ་ཨ་ནི་སྦྱིན་པ་རྣམ་པར་དག་པ་རེད་ཟེར་བ་རེད། ད་དེ་ནས་ཚུལ་ཁྲིམས་རྣམ་པར་དག་པ། དེ་ནས་སྙིང་རྗེ་ཆེན་པོ་དང་ལྡན་པས་མི་དགེ་བཅུ་ལ་ངང་གིས་མི་འཇུག་པ་ཟེར་ན། རྒྱུད་ལ་སྙིང་རྗེ་ཆེན་པོ་ཡོད་པའི་རྐྱེན་གྱིས་སྲོག་གཅོད་ལ་སོགས་མི་དགེ་བ་བཅུ་ལ་རང་བཞིན་གྱིས་མི་འཇུག་པ་དེ་ཨ་ནི་ཚུལ་ཁྲིམས་རྣམ་པར་དག་པ་རེད་ཟེར་བ་རེད། སྙིང་རྗེ་ཆེན་པོ་དང་ལྡན་པས་ཟེར་ན། སེམས་ཀྱི་ཐོག་ལ་ཀུན་སློང་སྙིང་རྗེ་ཆེན་པོ་དང་ལྡན་པའི་སྒོ་ནས་སྲོག་གཅོད་པ་ལ་སོགས་མི་དགེ་བ་བཅུ་ལ་ངང་གིས་མི་འཇུག་པ། རང་བཞིན་གྱིས་དང་པོ་ནས་མི་འཇུག་པ་དེ་ཨ་ནི་ཚུལ་ཁྲིམས་རྣམ་པར་དག་པ་རེད་ཟེར་བ་རེད། ད་བཟོད་པ་རྣམ་པར་དག་པ། གནོད་བྱེད་བྱང་ཆུབ་སྒྲུབ་པའི་གྲོགས་ཡིན་པས་ཟེར་ན། གནོད་བྱེད་ཟེར་དགྲ་རེད། ཕ་རོལ་པོ་དེ་ནས་གནོད་བྱེད་དགྲ་བོ་དེ་ང་རང་གི་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་གྲོགས་དགེ་བའི་བཤེས་གཉེན་ཡིན་པས། དེ་ནི་ཕན་འདོགས་བྱེད་དུ་མཐོང་། ཁོ་གིས་ང་ལ་ཕན་བཏགས་ཀྱི་འདུག་མ་གཏོགས་ཁོས་ང་ལ་གནོད་པ་རྩ་ནས་སྐྱེལ་གྱི་མི་འདུག་ཟེར་ནས། དེ་ནི་བཟོད་པར་བྱ་བའི་གཞི་མེད་པ། ཨ་ནི་བཟོད་པ་སྒོམ་ས་དགྲ་བོ་མེད་པ་ལྟ་བུ་དེ། དེ་ནི་བཟོད་པ་རྣམ་པར་དག་པ་རེད་ཟེར་བ་རེད། དཔེར་ན་གནོད་བྱེད་བྱང་ཆུབ་སྒྲུབ་པའི་གྲོགས་ཡིན་པས། གནོད་བྱེད་དགྲ་བོ་དེ་ང་རང་གི་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་གྲོགས་དགེ་བའི་བཤེས་གཉེན་ཡིན་པས། ཁོས་ང་ལ་གནོད་པ་རྩ་ནས་བྱེད་ཀྱི་མི་འདུག་ཕན་འདོགས་བྱེད་དུ་མཐོང་ནས་ཁོ་ང་ལ་ཕན་བཏགས་མཁན་རེད་ཤག་སྙམ་དུ་བསམ་ནས་བཟོད་པར་བྱ་བའི་གཞི་མེད། བཟོད་པ་སྒོམ་ས་དགྲ་མེད་པ་ལྟ་བུ་དེ། དེ་ནི་བཟོད་པ་རྣམ་པར་དག་པ་རེད་ཟེར་བ་རེད། ད་བརྩོན་འགྲུས་རྣམ་པར་དག་པ། བདག་གཞན་མཉམ་པར་རྟོགས་པས། བདག་གཞན་མཉམ་པར་རྟོགས་པ་རྣམ་པར་དག་པས་ཟེར་དུས། དང་པོ། བདག་གཞན་གཉིས་ཀ་ང་བདེ་བ་འདོད་པ་ནང་བཞིན་ཁོ་ཡང་བདེ་བ་འདོད། ཁོ་བདེ་བ་འདོད་པ་ནང་བཞིན་ང་ཡང་བདེ་བ་འདོད། ང་སྡུག་བསྔལ་མི་འདོད་པ་ནང་བཞིན་ཁོ་ཡང་སྡུག་བསྔལ་མི་འདོད། ཁོ་སྡུག་བསྔལ་མི་འདོད་པས་ང་ཡང་སྡུག་བསྔལ་མི་འདོད་ཟེར་ན། རང་གཞན་གཉིས་ཀ་གཅིག་པ་གཅིག་རྐྱང་ཡིན་པར། བདག་གཞན་གཉིས་ཀ་གཅིག་པ་གཅིག་རྐྱང་ཡིན་པར། འདི་ནི་ཉམས་སུ་ལེན་པའི་ཉམས་ལེན་དེ་ཡར་རྒྱས་འགྲོ་ནས། དེ་ནི་གཞན་གཅེས་པར་རྟོགས་པའི་སྟོབས་ཀྱིས། རང་ལས་གཞན་དེ་ཞེ་དྲག་གལ་ཆེ་བ་ཡིན་པ་ཧ་གོ་བའི་སྟོབས་ཀྱིས། དེ་ནི་གཞན་དོན་དུ་དཀའ་བ་སྤྱད་པའི་བརྩོན་འགྲུས་མི་དཀའ་བའོ། གཞན་དོན་དུ་སེམས་ཅན་གཞན་ལ་ཕན་པའི་ཆེད་དུ་དཀའ་ངལ་ག་ཚོད་བརྒྱབ་ན་ཡང་། དེ་ནི་བརྩོན་འགྲུས་རྒྱབ་ཡས་ལ་དཀའ་ལས་མེད་པ་དེ་བརྩོན་འགྲུས་རྣམ་པར་དག་པ་ཟེར་གྱི་རེད་ཟེར་བ་རེད། ད་དེ་ནི་བསམ་གཏན་རྣམ་པར་དག་པ། ཟག་མེད་ཀྱི་བདེ་བ་ཆེན་པོ་དང་ལྡན་པ་ལ་སོགས་སྟོབས་ཀྱིས་འཇིག་རྟེན་དང་ཉན་རང་། དེ་རེད་བ་ག་སོ་རེད། བྱང་ཆུབ་སེམས་དཔའི་རྒྱུད་ལ། དེ་ནས་ཟག་པ་མེད་པའི་བདེ་བ་ཆེན་པོ་ལ་སོགས་པ་ལྡན་པའི་སྟོབས་ཀྱིས། འཇིག་རྟེན་ཐ་མལ་པའི་བསམ་གཏན་ལས་ལྷག་པ། ཉན་རང་གི་བསམ་གཏན་ལས་ལྷག་པའི་བསམ་གཏན་ཅིག་བྱུང་ན། དེ་འདྲའི་དེ་བསམ་གཏན་རྣམ་པར་དག་པ་ཟེར་གྱི་རེད། ད་ཤེས་རབ་རྣམ་པར་དག་པ། ཡུལ་ཐམས་ཅད་མངོན་སུམ་དུ་རྟོགས། དེ་ནས་ག་སོ་རེད། ཤེས་བྱའི་ཡུལ་ཐམས་ཅད་མངོན་སུམ་དུ་རྟོགས། ཤེས་བྱའི་ཡུལ་ཐམས་ཅད་ཤེས་པར་ཤིན་ཏུ་གསལ་བར་མངོན་སུམ་དུ་རྟོགས་ཐུབ་པ་ཡིན་ན། དེ་འདྲ་དེ་དེ་ནས་འཇིག་རྟེན་པའི་ཤེས་རབ་ཀྱི་ཡུལ་ལས་ཡང་ལྷག་ཉན་རང་གི་ཤེས་རབ་ཡུལ་ལས་ལྷག་པ་ཡིན་དུས། དེ་འདྲ་དེ་ཤེས་རབ་རྣམ་པར་དག་པ་ཟེར་གྱི་རེད་ཟེར་བ་རེད། ད་འདི་ཤེས་རབ་རྣམ་པར་དག་པ་ཟེར་ཆགས་པ་རེད། ད་གསུམ་པ་མཆོག་ཏུ་གྱུར་པའི་ཡོན་ཏན་ཟེར་ཏེ། ཨ་ནི་སྦྱིན་པ་ལ་སོགས་དེ་ཚོ་ད་སྦྱིན་པ་བཟོད་པ་ལ་སོགས་ཕར་ཕྱིན་དྲུག་པོ་དེ་ཡོན་ཏན་བརྒྱད་བརྒྱད་དང་དྲུག་དྲུག་གི་སྒོ་ནས་བཤད་དགོས་ཀྱི་ཡོད་རེད། བྱས་ཙང་ད་དཔེར་ན་མཆོག་ཏུ་གྱུར་པ་དཔེར་ན་སྦྱིན་པ་ལྟ་བུ་དེ། མཆོག་ཏུ་གྱུར་པའི་ཡོན་ཏན་བཤད་དུས་དོན་ཚན་བརྒྱད་དམ་དྲུག་གི་སྒོ་ནས་བཤད་དགོས་རེད། ཨ་ནི་ཚུལ་ཁྲིམས་ལ་མཆོག་ཏུ་གྱུར་པའི་ཡོན་ཏན་བཤད་དུས་ཡང་དོན་ཚན་བརྒྱད་དམ་དྲུག་གི་སྒོ་ནས། བཟོད་པ་ལ་མཆོག་ཏུ་གྱུར་པའི་ཡོན་ཏན་བཤད་དུས་ཡང་དོན་ཚན་བརྒྱད་དམ་དྲུག་གི་སྒོ་ནས་བཤད་དགོས་རེད། དེས་ན་སྦྱིན་པ་ལ་དཔེ་བཞག་པ་རེད། སྦྱིན་པ་ནི། སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ནི། དོན་བརྒྱད་ཀྱི་སྒོ་ནས་མཆོག་ཏུ་གྱུར་པའི་ཡོན་ཏན་ཡོད་དེ་ཟེར་བ་རེད། སྦྱིན་པའི་ཕ་རོལ་ཏུ་ཕྱིན་པ་དེ་འོག་ནས་བཤད་རྒྱུའི་དོན་ཚན་བརྒྱད་ཀྱི་སྒོ་ནས་ཨ་ནི་མཆོག་ཏུ་གྱུར་པ་ཡིན་ཏེ་ཟེར་བ་རེད། ད་དོན་ཚན་བརྒྱད་དེ་ག་རེ་ཟེར་ན། རྟེན་བྱང་སེམས་ཟེར་ན་སྦྱིན་པ་གཏོང་མཁན་བྱང་ཆུབ་སེམས་དཔའ་ཡིན་པ། གཞི་ཟེར་ན་སྦྱིན་པ་གཏོང་ཡ། གཞི་སྟེ་སྦྱིན་པ་གཏོང་ཡ། ཟང་ཟིང་གི་ནང་ནས་ཟང་ཟིང་ཟེར་ན་དངོས་པོ་རེད་བ། སྤྲད་ཡ་གི་དངོས་པོ་རེད། ཟང་ཟིང་གི་ནང་ནས་རང་གི་ལུས་སྲོག་དེ་རེད། ཨ་ནི་མི་འཇིགས་པའི་སྦྱིན་པའི་ནང་ནས་འཁོར་བའི་འཇིགས་པ་ལས་སྐྱོབ་པའི་སྦྱིན་པ་དེ། ཆོས་ཀྱི་སྦྱིན་པའི་ནང་ནས་དེ་ནས་ག་སུ་རེད། ཐེག་པ་ཆེན་པོའི་ཆོས་ཀྱི་སྦྱིན་པ་བྱས་པ་ཡིན་ན། དེ་ནི་མཆོག་ཏུ་གྱུར་པའི་ཡོན་ཏན་ཆགས་འགྲོ་གི་རེད་ཟེར་བ་རེད། དཔེར་ན། སྤྲད་མཁན་དེ་བྱང་ཆུབ་སེམས་དཔའ་ཡིན་པ། སྤྲད་ཡ་དེ་ཟང་ཟིང་གི་དངོས་པོའི་ནང་ནས་ལུས་སྲོག་སྤྲད་པ། ཨ་ནི་མི་འཇིགས་པའི་སྦྱིན་པའི་ནང་ནས་འཁོར་བའི་འཇིགས་པ་ལས་སྐྱོབ་པའི་སྦྱིན་པ། སྦྱིན་པ། ཆོས་ཀྱི་སྦྱིན་པའི་ནང་ཐེག་ཆེན་གྱི་ཆོས་ཀྱི་སྦྱིན་པ་སྦྱིན་པ་ཡིན་ན་ད་དེ་དེ་ནས་ག་སོ་རེད། ག་སོ་རྣམ་པར་དག་པའི་མཆོག་ཏུ་གྱུར་པའི་ཡོན་ཏན་ཆགས་འགྲོ་གི་རེད་ཟེར་བ་རེད། གང་གིས་སྦྱིན་པའི་རྒྱུ་མཚན་དེ། ཀུན་སློང་སྙིང་རྗེ་གི་རྒྱུད་བསྐུལ་བའི་སྒོ་ནས་སྦྱིན་པ། ཡོངས་སུ་བསྔོ་བ་དགོས་པ། དེ་ནས་གཞན་དོན་དུ་བྱང་ཆུབ་ཆེན་པོ་སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར་བ། དེ་ནས་སྦྱིན་པའི་རྒྱུ། སྔོན་སྦྱིན་པ། སྦྱིན་པའི་ཕ་རོལ་ཏུ་ཡང་ཡང་གོམས་པར་བྱས་པའི་སྟོབས་ཀྱིས་ད་ལྟ་སྦྱིན་པ། དེ་ཡང་མཆོག་ཏུ་གྱུར་པའི་ཡོན་ཏན་རེད་ཟེར་བ་རེད། ཨ་ནི། ཡེ་ཤེས་འཁོར་གསུམ་དུ་རྣམ་པར་མི་རྟོག་པའི་ཤེས་རབ་ཀྱིས་རྩིས་ཟིན་པ་ཟེར་ན། དེ་ལྟ་བུའི་སྦྱིན་པའི་ཉམས་ལེན་དེའང་གྲོགས་དེ་ནི་སྟོང་ཉིད་མངོན་སུམ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་རྩིས་ཟིན་པའི་སྒོ་ནས་འཁོར་གསུམ་མི་དམིགས་པར་གྱུར་པ་ལྟ་བུ་དེ་ཆགས་ན་ཡང་མཆོག་ཏུ་གྱུར་པའི་ཡོན་ཏན་རེད་ཟེར་བ་རེད། ཞིང་ཟེར་ན་སྦྱིན་པ་གཏོང་ས། ཞིང་སྟེ་སྦྱིན་པ་གཏོང་ས། སློང་མཁན། སྡུག་བསྔལ་བ་ཟེར་ན་ནད་པ། རྟེན་མེད་པ་ཟེར་ན་མགོན་སྐྱབས་མེད་པ། མདོར་ན། དེ་ནས་ཞིང་དེ་སྦྱིན་པ་གཏོང་ས། སློང་བ་ཟེར་ན་སློང་མཁན་ཡིན་པ། གཅིག་བྱས། སྡུག་བསྔལ་བ་ཟེར་ན་ནད་པ། རྟེན་མེད་པ་ཟེར་ན། དེ་ནས་མགོན་སྐྱབས་མེད་པ། ཉེས་པར་སྤྱད་པ་སྤྱོད་པ་སྡིག་ཅན་རྣམས་ལ་ཨ་ནི་སྦྱིན་པ་གཏོང་དགོས་རེད་ཟེར་བ། དེ་ན་ནི་སྔ་མ་སྔ་མ་ནས་ཕྱི་མ་མཆོག་ཅི་ལྟར་ན་དེ་ཚོ་ལ་སྦྱིན་པ་གཏང་དགོས་རེད་དེ། སྦྱིན་པ་གཏང་ས་ཡག་ཤོས་དེ་སྔ་མ་སྔ་མ་ལས་ཕྱི་མ་ཕྱི་མ་དེ་ཡག་གི་རེད་ཟེར་བ་རེད། དཔེར་ན། སློང་བ། སྡུག་བསྔལ་བ། རྟེན་མེད་པ། ཉེས་པར་སྤྱོད་པ་གསུམ་གྱི་ནང་ནས་སྦྱིན་པ་གཏང་ས་མཆོག་དེ་སྡིག་ཅན་རེད་ཟེར་བ་རེད། དེ་ནས་སྡིག་ཅན་ལས་དེ་ནས་ཏོག་ཙམ་སྐྱོ་བ་དེ། དེ་རོགས་པ་བྱེད་མཁན་མེད་པ། རོགས་པ་བྱེད་མཁན་ལས་དེ་ནད་པ། ནད་པ་ལས་སློང་བ་དེ་ཚོ་རེད་ཟེར། སྔ་མ་སྔ་མ་ལས་ཕྱི་མ་ཕྱི་མ། དཔེར་ན་སློང་མཁན་ལས་སྦྱིན་པ་བཏང་བ་ལས། ནད་པ་ལས་སྦྱིན་པ་བཏང་བ་ཡག་གི་རེད་ཟེར་བ་རེད། ནད་པ་ལས་སྦྱིན་པ་བཏང་བ་ལས་རོགས་པ་བྱེད་མཁན་མེད་པ་ལ་སྦྱིན་པ་བཏང་ན་ཡག་གི་རེད་ཟེར་བ་རེད། རོགས་པ་བྱེད་མཁན་མེད་པ་ལས་སྦྱིན་པ་བཏང་བ་ལས་སྡིག་ཅན་ལ་སྦྱིན་པ་བཏང་ན་ཡག་གི་རེད་ཟེར་བ་རེད། བྱས་ཙང་སློང་བ་དང་སྡུག་བསྔལ་བ་དང་རྟེན་མེད་པ་དང་ཉེས་པར་སྤྱོད་པ་རྣམས་སྔ་མ་སྔ་མ་ལས་ཕྱི་མ་ཕྱི་མ་དེ་ནི་སྦྱིན་པ་བཏང་བའི་ཡུལ་མཆོག་ཡིན་ཟེར་བ་རེད། དེ་དག་མེད་ན་ད་སློང་མཁན་ཡང་མེད། ནད་པ་ཡང་མེད། དེ་ནི་རོགས་པ་བྱེད་མཁན་ཡང་མེད་པ་དེའང་མེད། དེ་ནས་སྡིག་ཅན་ཡང་མེད་པ་ལྟ་བུ་ཡིན་ན་ད་སྦྱིན་པ་སུ་ལ་བཏང་དགོས་རེད་ཟེར། ཡོན་ཏན་ལྡན་པ་ལ་སྦྱིན་པ། དེ་ནས་ཡོན་ཏན་ཡོད་མཁན་ལ་སྦྱིན་པ་བཏང་དགོས། དེ་ནས་ད་ག་སོར་དགེ་སློང་ལ་སོགས་པའི་ཡོན་ཏན་ཅན་གྱི་གང་ཡོན་ཏན་ཅན་ལ་སྦྱིན་པ་བཏང་དགོས་རེད་ཟེར་བ་རེད། ད་འདི་བསམ་བློ་ག་འདྲ་ཞིག་ཐོག་ནས་སྦྱིན་པ་གནས། བསམ་བློ་ག་འདྲ་ཞིག་ཐོག་ནས་སྦྱིན་པ་བཏང་དགོས་རེད་ཟེར་ན། མོས་པ་ཟེར་དུས། མོས་པ་ཟེར་དུས་དེ་རེད། ག་སོ་རེད། དེ་རེད། ད་མོས་པ་ཟེར་དུས་དེ་ནས་སྦྱིན་པའི་ཕར་ཕྱིན་སྟོན་པའི་མདོ་སྡེ་ལ་སེམས་རང་བཞིན་གྱིས་མོས་ཤིང་དགའ་བའི་སྒོ་ནས་གཏོང་དགོས་ཀྱི་ཡོད་རེད། ཡིད་ལ་བྱེད་པ་ཟེར་ན་རང་གོང་དུ་བཤད་པ་དེ་ལྟར་སྦྱིན་པ་གཏོང་བ་ལ་ རང་གོང་དུ་བཤད་པ་ནང་བཞིན་སྦྱིན་པ་གཏོང་བ་ལ་ཡང་དགའ། དེ་ནས་གཞན་སྦྱིན་པ་གཏོང་བ་ལ་ཡང་རྗེས་སུ་ཡི་རང་། མ་འོངས་པ་ན་རང་གཞན་གཉིས་ཀ་གི་སྦྱིན་པ་གཏོང་བར་གྱུར་པ་ལ་སེམས་དགའ་བ། དེ་འདྲའི་གི་སྒོ་ནས་སྦྱིན་པ་བཏང་ན་ཡིད་ལ་བྱེད་པའི་སྒོ་ནས་ཡིད་ལ་བྱེད་པ་ལ་གནས་ནས་བཏང་བ་རེད་ཟེར་བ་རེད། ཨ་ནི་ཏིང་ངེ་འཛིན་ལ་གནས་ཟེར་དུས་ཏིང་ངེ་འཛིན་དུ་དཔེར་ན་ས་བརྒྱད་པ་ཐོབ་འགྲོ་དུས་ནམ་མཁའ་མཛོད་ལ་སོགས་པའི་ཏིང་ངེ་འཛིན་ཐོབ་དགོས་རེད། ད་དེའི་སྒོ་ནས་སྦྱིན་པ་བཏང་བ་ལྟ་བུ། ཡང་ན་སྐུ་ལ་དབང་འབྱོར་བ་ཆོས་སྐུ་དང་ལོངས་སྐུ་ཐོབ། ལོངས་སྤྱོད་པ་ལ་དབང་འབྱོར་བ་སྤྲུལ་སྐུ་ཐོབ། སྟོན་པ་ལ་དབང་འབྱོར་བ་ཕར་ཕྱིན་དྲུག་རྣམས་སྟོན་པ་ལ་ཐོགས་པ་མེད་པ་ལ་གནས་པའི་སྒོ་ནས་སྦྱིན་པ་བཏང་བ་ཡིན་ན་ཡང་དེ་ནི་ག་སོ་རེད། གང་ལ་གནས་ནས་རྣམ་པ་ཇི་སྙེད་སྦྱིན་པའི་གནས་ཟེར་མཁན་དེ་ཆགས་པ་རེད་ཟེར་བ་རེད། ཕྱི་མ་ལ་ཡང་ཕྱི་མ་ལྔ་ལ་ཡང་ད་ཚུལ་ཁྲིམས་བཟོད་པ་བསམ་གཏན་ཤེས་པ་ལ་སོགས་པའི་ཕར་ཕྱིན་ཕྱི་མ་ལྔ་པོ་ལ་ཡང་གོང་དུ་བཤད་པའི་དོན་ཚན་བརྒྱད་དམ། དོན་ཚན་དྲུག་པོ་སྔ་མ་བཞིན་དུ་སྦྱར་ནས་བཤད་དགོས་རེད་ཟེར་བ་རེད། དེ་ན་ནི་དེ་ནས་ག་ཟེར་རེད། གཞི་དེ་ལ་ཁྱད་པར་ཡོད་རེད་ཟེར་བ་རེད། ད་གཞན་དག་ཁོ་རང་གཅིག་པ་འདྲ་བོ་རེད་ཟེར། གཞི་ལ་ཁྱད་པར་ཡོད་རེད་ཟེར་བ་རེད། དཔེར་ན་དེ་འདྲ་ག་ཟེར་རེད། སྦྱིན་པའི་བཤད་པའི་སྐབས་སུ་སྦྱིན་པར་བྱ་བའི་གཞི་དེ་ཟང་ཟིང་གི་ནང་ནས་ལུས་སྲོག། མི་འཇིགས་པའི་སྦྱིན་པའི་ནང་ནས་དེ་ནས་འཁོར་བའི་འཇིགས་པ་ལས་སྐྱོབ་པའི་སྦྱིན་པ། ཆོས་ཀྱི་སྦྱིན་པའི་ནང་ནས་ཐེག་པ་ཆེན་ཆོས་ཀྱི་སྦྱིན་པ་ཟེར་ནི་རེད་དེ། འདིའི་སྐབས་སུ་དེ་འདྲ་མ་རེད་ཟེར་བ། གཞན་དག་གཅིག་པ་འདྲ་བོ་རེད་ཟེར་བ། གཞིའི་ཁྱད་པར། དཔེར་ན་ཚུལ་ཁྲིམས་ལ་ཆ་བཞག་པ་ཡིན་ན། གཞི་དེ་ག་རེ་ཟེར་ན་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ལ་གནས་པ། བཟོད་པ་ལ་ཆ་བཞག་པ་གཞི་ག་རེ་རེད་ཟེར་ན། ང་རྒྱལ་དེ་གཉེན་པོ་སྟོབས་ཆུང་ངུས་ཞི་བ་དེ་མེད་པར་ཆགས་འགྲོ་མཁན་ལ་གནས་པ། དེ་གཞི་རེད། བརྩོན་འགྲུས་ལ་ཆ་བཞག་པ་ན་དེ་ནས། ཕ་རོལ་ཏུ་ཕྱིན་པ་རྣམས་ཡང་ནས་ཡང་དུ་བསྒོམ་པ། བསམ་གཏན་ལ་ཆ་བཞག་པ་ན་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ལ་གནས་པ། ཤེས་རབ་ལ་ཆ་བཞག་པ་ན་ཆོས་ཐམས་ཅད་ཀྱི་དེ་ཁོ་ན། ཆོས་ཐམས་ཅད་ཀྱི་གནས་ལུགས་རྟོགས་པ་དེ་ཨ་ནི། ག་སུ་རེད། ཚུལ་ཁྲིམས་དང་གཅིག་བྱས། བཟོད་པ་དང་གཉིས་བྱས། བརྩོན་འགྲུས་དང་གསུམ་བྱས། བསམ་གཏན་དང་ཤེས་རབ་དང་བཞི། མ་ཤེས་རབ་དང་ལྔ་རེད། འདི་ཚོ་གི་གཞི་མཆོག་ཏུ་གྱུར་པ་དེ་རེད་ཟེར་བ་རེད། ད་མདོར་ན་དེ་ནས་མདོར་ན་ད་ལྟ་དེ་ག་སོ་རེད། དེ་རེད། ཞིང་མཆོག་དེ་ད་ལྔ་ཀའི་ཟེར་ན་ད་ད་ལྟ་དེ་རེད་བ། ག་སོ་རེད། འདི་ག་སོ་འདི་སྐབས་ལ་དེ་བཤད། ཕྱི་མ་ལྔ་ལ་ཡང་བསྐྱར་ཞུ་ན་ཕྱི་མ་དེ་འདྲ་དེ་ཕྱི་མ་ལྔ་ལ་ཡང་དོན་ཚན་དྲུག་པོ་སྔ་མ་བཞིན་དུ་སྦྱར་ཞིང་ཟེར་ན་དེ་རེད་ད། ཕྱི་མ་ལྔ་ལ་ཡང་ཟེར་དུས། ད་ལྟ་ཏོག་ཙམ་ཞུ་ཏོག་ཙམ་འཁྲུག་འགྲོ་འདུག་ཕྱི་མ་ལྔ་ལ་ཡང་ཟེར་དུས་དེ་རེད། ད་ལྟ་དེ། བརྩོན་འགྲུས་དང་གཅིག་མ་ཚུལ་ཁྲིམས་དང་གཅིག་བཟོད་པ་དང་གཉིས། བརྩོན་འགྲུས་དང་གསུམ། བསམ་གཏན་དང་བཞི། ཤེས་རབ་དང་ལྔ་རེད། དེ་ལྟ་བུའི་ཕྱི་མ་ལྔ་པོ་ལ་ཡང་། དོན་ཚན་གོང་དུ་བཤད་པའི་དོན་ཚན་བརྒྱད་ཀྱི་ནང་ནས་དོན་ཚན་དྲུག་པོ་དེ་སྔ་མ་བཞིན་དུ་སྦྱར་ཟེར་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། ད་དཔེར་ན་འདི་རེད་བ། གང་གིས་བགྱིས་པའི་རྒྱུ་མཚན་ཟེར་དང་། ཡོངས་སུ་བསྔོ་བ་ཟེར་མཁན་འདྲ་བོ། རྒྱུ་ཟེར་མཁན་འདྲ་བོ། ཡེ་ཤེས་འཁོར་གསུམ་རྣམ་པར་རྟོག་པ་ཟེར། དེ་ནི་འདི་ཚོ་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། ད་འདི་བྱས་ཙང་དེ་ནས། དེ་གནས་ཟེར་འདི་ཚོ་གཅིག་པ་རེད་ཟེར། འདི་ཚོ་གཅིག་པ་གཅིག་རྐྱང་རེད་ཟེར། ད་དེ་ནས་གཉིས་དེ་མ་འདྲ་བ་ཡོད་རེད་ཟེར་བ་རེད། གཞི་དང་གཅིག་བྱས། གཞི་དང་གཅིག་བྱས། ཨ་ནི་གཞི་དང་གཅིག་ཡུལ་དང་གཉིས་པོ་དེ་འདྲ་གི་མ་རེད་ཟེར་བ་རེད། དཔེར་ན་འདིའི་སྐབས་སུ་གཞི་དེ་ཟང་ཟིང་གི་ནང་ནས་ལུས་སྲོག་ལབ་པ་རེད། ཨ་ནི་ཞིང་དེ་སློང་བ་སྡུག་བསྔལ་བ་ལ་སོགས་པ་ལབ་པ་རེད་དེ། འདི་ཚོ་དམིགས་བསལ་དགོས་ཀྱི་རེད་ཟེར། གཞན་དྲུག་གཅིག་པ་རེད་ཟེར་བ་རེད། དྲུག་གཅིག་པ་རེད། དཔེར་ན་དེ་རེད་བ། ད་རྟེན་བྱང་ཆུབ་སེམས་དཔའ་ཡིན་པ་དང་གཅིག་གང་གིས་སྦྱིན་པའི་རྒྱུ་མཚན་ཟེར་བ་དང་གཉིས། རྒྱུ། དེ་ནས་ཟེར་བ་དང་གསུམ། ཡེ་ཤེས་ཟེར་བ་དང་བཞི། དེ་ནས་ཡེ་ཤེས་ཟེར་བ་བཞི། དེ་ནས་དེ་རེད་བ། ག་སོ་གནས་ཟེར་བ་དང་། དེ་ནས་དེ་ཚོ་དེ་ལ་སོགས་པ་དེ་ཚོ་གཅིག་པ་རེད་ཟེར་བ་རེད། ད་གཉིས་དེ་གཞི་དང་གཅིག་ཞིང་དང་གཉིས་དེ་མ་འདྲ་བ་ཡོད་རེད་ཟེར་བ་རེད། འདི་རེད། ད་བྱས་ཙང་ཕྱི་མ་ལྔ་ལ་ཡང་གོང་གི་དོན་ཚན་བརྒྱད་ཀྱི་ནང་ནས་དེ་ནི་གཞིའི་ཁྱད་པར་དང་ཞིང་གི་ཁྱད་པར་དེ་ཕར་བཞག་ནས་དོན་ཚན་ལྷག་མ་དོན་ཚན་དྲུག་པོ་སྔ་མ་ནང་བཞིན་སྦྱར་ན་འགྲིག་གི་རེད་ཟེར་བ་རེད། ད་གཞིའི་ཁྱད་པར་ག་རེ་རེད་ཟེར་ན། ཨ་ནི་ཚུལ་ཁྲིམས། ཕར་ཕྱིན་ལྷག་མ་ལྔ་ཆར་གྱི་གཞིའི་ཁྱད་པར་དང་འགྲིག་གི་ཡོད་མ་རེད། དཔེར་ན་འདི་འདྲ་རེད་བ། ཚུལ་ཁྲིམས་ལ་ཆ་ན། དེ་ནས་གཞི་ག་རེ་རེད་ཟེར་ན་བྱང་ཆུབ་སེམས་དཔའི་ཚུལ་ཁྲིམས། བཟོད་པ་ལ་ཆ་བཞག་པ་ན། ང་རྒྱལ་དེ་གཉེན་པོ་སྟོབས་ཆུང་ངུས་ཞི་བར་བྱེད་མཁན་དེ། བརྩོན་འགྲུས་ལ་ཆ་བཞག་ན་ཕ་རོལ་ཏུ་ཕྱིན་པ་རྣམས་བསྒོམ་པ། བསམ་གཏན་ལ་ཆ་བཞག་ན་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་བསྒོམ་པ། ཤེས་རབ་ལ་ཆ་བཞག་པ་ན་ཆོས་ཐམས་ཅད་ཀྱི་དེ་ཁོ་ན་ཉིད་རྟོགས་པའི་རྟོགས་པ་དེ་དགོས་ཀྱི་ཡོད་རེད། དེ་འདྲས་བྱུང་ན་ཨ་ནི་གཞི་མཆོག་ཏུ་གྱུར་པ་ཡིན་ལ་ཟེར་བ་རེད། ད་ཞིང་ག་རེ་ལྔ་ཀའི་ཞིང་ཟེར་ན་ད། དེ་ནས་ཚུལ་ཁྲིམས། ད་ཕ་གིའི་ང་ཚོ་ད་ལྟ་སྦྱིན་པ་ལ་སློང་བ་དང་གདུང་བ་ལ་སོགས་པ་ཡོད་རེད། འདི་དེ་འདྲ་མ་རེད་ཟེར། ཞིང་དེ་དེ་རེད། དེ་ནས་སྦྱིན་པ་ཚུལ་ཁྲིམས་ནས་བཟུང་ནས་ཤེས་རབ་ཀྱི་བར་དུ་ལྔ་ཀའི་ཞིང་མཆོག་དེ་ཐེག་པ་ཆེན་པོའི་ཆོས་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ག་ལ་དེ་འདྲ་ཡིན་དུས་མདོར་ན་ཨ་ནི་སྦྱིན་པ་ལ་དོན་ཚན་བརྒྱད་ཀྱི་སྒོ་ནས་བཤད་པ་རེད། མཆོག་ཏུ་གྱུར་པའི་ཡོན་ཏན། ད་ག་ནང་བཞིན་ཚུལ་ཁྲིམས་ལ་ཡང་ཨ་ནི་དོན་ཚན་བརྒྱད་ཀྱི་སྒོ་ནས་མཆོག་ཏུ་གྱུར་པའི་ཡོན་ཏན་བཤད་དགོས་རེད་ཟེར། དེ་ནས་བཟུང་ནས་ཤེས་རབ་ལ་ཡང་དོན་ཚན་བརྒྱད་ཀྱི་སྒོ་ནས་མཆོག་ཏུ་གྱུར་པའི་ཡོན་ཏན་བཤད་དགོས་པ་ཡིན་ཟེར། ལགས། ཐུབ་ཀུན་རྫོགས་པར་བདག་གང་ཡང་ཡོད་ལ་བདེ་སྐྱིད་འབྱུང་བ་དང་། བདག་གཞན་མ་ལུས་ཚོགས་བསགས་སྒྲིབ་སྦྱངས་ནས། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག། ཐམས་ཅད་གཟིགས་པ་ཉིད་ཐོབ་ནས། ཉེས་པའི་དགྲ་རྣམས་ཕམ་བྱས་ནས།